བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཕྱི་ལོ་2021ཟླ་བ་4པ་ཚེས་པ་8རེས་གཟའ་ཕུར་བུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་54པ་དེ་འགོ་འཛུགས་རྒྱུ་ཡིན། ད་རེས་གསལ་བསྒྲགས་ཞུ་མཁན་ཨ་ནི་གསོ་བ་རིག་པ་གི་སྨན་པ་ཚེ་རིང་མཚམས་གཅོད་ལགས་དང་། ཨ་ནི་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས། ཨ་ནི་གུས་མོ་འཕྲོད་བསྟེན་ལས་བྱེད་ཚེ་རིང་གཡུ་སྒྲོན་བཅས་ང་ཚོ་གསུམ་དེ་ཕེབས་ཡོད། ཐོག་མ་དེ་ལ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་གནད་དོན་གཅིག་གཉིས་ཅིག་ཞུས་ན་བསམ་སོང་། ད་ལྟ་ནད་ཡམས་ཀྱི་ཁྱབ་གདལ་གྱི་གནས་སྟངས་དེ་ད་རྒྱ་གར་ནང་ལ་བརྩིས་ན་ཁྱབ་གདལ་ཐེངས་གཉིས་པ་དེ་བརྩིས་བསྡད་ཀྱི་འདུག་ཨ་ནི་ཁ་སང་གི་གསར་འགྱུར་དེ་བ་ལ་གཟིགས་པ་ཡིན་ན། ཨ་ནི་ཆུ་ཚོད་24ནང་ལ་ཨ་ནི་ནད་པ་གྲངས་འབོར་དེ་ས་115,000་ཙམ་ད་དེ་འདྲའི་ཐོན་ཤག་དེ་འདྲ་ཡིན་དུས་ད་གནས་སྟངས་དེ་ད་ཉེན་ཁ་ཚ་རུ་འགྲོ་བསྡད་ཤག་དེང་སང་ཨ་ནི་དེ་འདྲ་ཡིན་དུས་ཚང་མ་གིས་ད་ཡིད་གཟབ་གནང་དགོས་ཡ་དང་རིག་པ་སྒྲིམ་དགོས་ཡ་དེ་ཚོ་སླེབས་ཤག་ཐོན་ལྷོད་གཡེང་མ་ཤོར་རོགས་བྱེད་ཞུ་ཡ་ཡིན། དཔེར་ན་ད་ནད་པ་ནང་ནས་ད་ནད་རྟགས་ཐོན་མཁན་ནང་ལ་མང་བ་དེ་ལོ་15ནས་ཨ་ནི་40ནང་ལོགས་ཀྱི་མི་འབོར་དེ་ཚོ་ནད་རྟགས་ཐོན་མཁན་ནང་ལ་མང་བ་འདྲ་ཞིག་འདུག་ཨ་ནི་འདས་གྲོངས་ཕྱིན་མཁན་ནང་ལ་ད་མང་བ་དེ་ད་ལོ་60ཡན་དེ་ཚོ་དགུང་ལོ་བགྲེས་པ་ཚོ་ཨ་ནི་མང་བ་འདས་གྲོངས་འགྲོ་གི་འདུག་དེ་འདྲ་ཡིན་དུས་ཨ་ནི་གཞོན་པ་ཚོ་གིས་ཨ་ནི་ཕྱི་ལོགས་ཕེབས་ཡ་དེ་ལ་ཨ་ནི་ཐུགས་གཟབ་གནང་རོགས་བྱེད། བྱུང་ན་ནི་གནད་དོན་གལ་ཆེན་པོ་ལ་སོགས་པ་ཡིན་ན་མ་གཏོགས་ཨ་ནི་ཕྱི་ལོགས་ལ་མ་ཕེབས་རོགས་བྱེད། ཨ་ནི་ཁོང་དགུང་ལོ་བགྲེས་པོ་རྣམ་པ་ལ་ཨ་ནི་ཐུགས་བསམ་བཞེས་རོགས་བྱེད། ཁྱེད་རྣམ་པ་ཕྱི་ལོགས་ཕེབས་ཡ་གི་བློ་ཁོག་ཡོད་ན་ཡང་ཨ་ནི་ཁྱིམ་ནང་ལ་བཞུགས་མཁན་གྱི་དགུང་ལོ་བགྲེས་པོ་ཚོ་ལ་ཨ་ནི་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ད་ལྟ་ས་གནས་ཛ་དྲག་ཏོག་དབྱིབས་ཚོགས་ཆུང་ངོས་ནས་ད་ད་ལྟ་བར་དུ་ད་ཕྱག་ལས་ཧུར་ཐག་གནང་ཡོད་རེད། ན་ནིང་ནས་བྱས་བྱས་ཨ་ནི་ཡག་པོ་གནང་ཡོད་རེད། དེ་ནང་བཞིན་ཨ་ནི་ད་དུང་ཡིན་ནའི་སྒོ་དབྱེ་ཟུར་འཇོག་ལ་སོགས་པ་གི་ད་ང་ཚོའི་གི་ས་གནས་ངོས་ནས་ག་རེ་ག་རེ་ནད་ཡམས་ཀྱི་སྔོན་འགོག་དང་གདོང་ལེན་སྒང་ལ་ཕྱག་ལས་ག་རེ་ག་རེ་གནང་དགོས་ཀྱི་འདུག་དེ་ཚོ་མུ་མཐུད་ཨ་ནི་རིག་པ་སྒྲིམ་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་འདྲ་ང་ཚོའི་དབུས་ངོས་ནས་ཨ་ནི་རྣམ་པ་ཚོ་ས་གནས་ལ་ཨ་ནི་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་ན་དེ་ཚོ་སྦྱར་ཡ་གི་གྲ་སྒྲིག་ཨང་གསར་རེད། ས་གནས་ངོས་ནས་ཨ་ནི་འཐུས་ཤོར་མ་གནང་ན་འཐུས་ཤོར་དང་དེ་འདྲའི་ཨ་ནི་ཚགས་ཚུད་པོ་གནང་རོགས་གནང་ཞུ་ཡ་ཡིན། འཐུས་ཤོར་མ་འགྲོ་བ་བྱས་བྱས། དཔེ་ཆ་བཞག་ན་ཉེ་ཆར་གྲོས་ཚོགས་ནང་ལ་ཡང་ང་ཚོ་ནད་ཡམས་སྔོན་འགོག་དང་ཨ་ནི་གདོང་ལེན་ལ་དེ་ནི་བསྔགས་བརྗོད་མང་པོ་གནང་ཡོད་རེད། བསྔགས་བརྗོད་དཔེ་ཡག་པོ་ཐོབ་ཡོད་རེད། དེ་རང་དེ་ག་ནང་བཞིན་གྱི་ཨ་ནི་མུ་མཐུད་ཨ་ནི་ས་གནས་ས་ཐོག་གི་ཕྱག་ལས་གནང་མཁན་ཚང་མ་གིས་རིག་པ་སྒྲིམ་བྱས་ད་དུང་ཡིན་ནའི་ཨ་ནི་ལྷོད་ཡངས་མ་ཤོར་བ་མུ་མཐུད་ནད་ཡམས་སྔོན་འགོག་དང་ཨ་ནི་ཁྱབ་གདལ་བཀག་ཡ་ལ་ཨ་ནི་ག་ལ་རིག་པ་སྒྲིམ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་གི་ང་ཚོའི་གི་སྤྱི་ཚོགས་ནང་ལ་ཨ་ནི་མང་ཚོགས་སོ་སོ་སྒེར་ངོས་ནས་ད་བློ་རྒྱ་གསར་པ་ལ་རོགས་ལ་ཨ་ནི་སོ་སོ་ངོས་ནས་ད་བློ་གསར་པ་ཐབས་ལམ་གསར་པ་ལ་སོགས་པ་ནི་ག་རེ་གསུང་ཡ་ཡོད་ན་ཐད་ཀར་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་གསུང་རོགས་གནང་། ང་ཚོ་ངོས་ནས་ཨ་ནི་དེ་འདྲས་ཀྱི་ད་ནད་ཡམས་སྔོན་འགོག་དང་ཁྱབ་གདལ་ལ་ཨ་ནི་ལས་དོན་གནང་བཞིན་པའི་སྒང་ལ་ད་དུང་རྣམ་པ་ཚོ་གི་དགོངས་འཆར་ལེགས་སྤེལ་ཉེས་འགོག་ལ་སོགས་པ་ག་རེ་གནང་ཡོད་ན་ང་ཚོ་གི་དེ་ལ་དགའ་བསུ་ཡོད། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཞལ་ཆ་འབྲེལ་བ་གནང་རོགས་གྱིས། དྲུང་ཆེ་མཚན་ཐོག་ཕྱག་བྲིས་ཕུལ་ན་འགྲིག་གི་རེད། ཞལ་པར་གནང་ན་འགྲིག་གི་རེད། ཡང་ན་འབྲེལ་ཡོད་ཚན་པ་སོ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 ་བརྒྱུད་ནས་འབྲེལ་བ་གནང་ན་འགྲིག་གི་རེད། ང་ཚོ་གི་དེ་འདྲའི་ཐོག་ལ་ནི་ཚང་མ་ལ་དགའ་བསུ་ཞུ་ཡ་ཡིན། རྣམ་པ་ཚོ་གི་ད་ལེགས་སྤེལ་ཉེས་འགོག་དང་དེ་འདྲའི་ལམ་སང་ལམ་སང་མ་གསུང་རོགས་བྱེད་ན་ཁེ་ཕན་ག་རེ་ཡོད་ཞུ་བ་ན། མ་འོངས་པ་ཧོ་སྔོན་མ་དེ་འདྲའི་སུ་ནོར་འཁྲུལ་ཤོར་སོང་ལབ་ཡ་མེད་པ་བྱས། སྐྱོན་རྗེས་ལ་བཤད་ན་ཆོ་ཡོད་མ་རེད། གལ་སྲིད་དཀའ་ངལ་ཅིག་ཡོད་ན་ལམ་སང་ལམ་སང་གསུང་རོགས་བྱེད་ན། དེ་ག་ད་དུང་གཙང་མ་ཆགས་བྱས་སྤྱི་ཚོགས་དེ་ང་ཚོ་ཨ་ནི་ཚགས་ཚུད་པོ་ཡར་རྒྱས་ཡོང་གི་རེད། དེ་ཞུ་ཡིན། ཨ་ནི་གནས་ཚུལ་གཞན་པ་ཅིག་ང་ཟུར་འཇོག་ཞུ་ཡ་དེ་སྐོར་ལ་ཅིག་ཞུ་འདོད་བྱུང་སོང་། ད་ལྟ་ང་ཚོའི་གི་ངོས་ནས་ཟུར་འཇོག་འདི་ལ་དབྱེ་བ་འདྲ་མ་སོང་ན་གསུམ་གྱི་ཐོག་ལ་ངོས་འཛིན་བྱེད་ཀྱི་ཡོད། དཔེ་ཆ་བཞག་པ་ཡིན་ན། གལ་སྲིད་ཁྱེད་རང་ཕྱི་ལོགས་ནས་ཅིག་ཕེབས་པ་ཡིན་ན། ས་གནས་ཕྱི་ལོགས་ནས་ཚུར་ཕེབས་པ་ཡིན་ན་ནི་ཟུར་འཇོག་དེ་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གལ་སྲིད་ཁྱེད་རང་བརྟག་དཔྱད་བྱས་བྱས་ཨ་ནི་ནད་རྟགས་ཐོན་པ་ཡིན་ན་ཟུར་འཇོག་ལ་ཞུགས་དགོས་ཀྱི་ཡོད་རེད། གསུམ་པ་དེ་ཁྱེད་རང་ནད་རྟགས་ཐོན་མཁན་དེ་དང་ནི་འབྲེལ་བ་བྱུང་བ་ཡིན་ན་ཡང་ཟུར་འཇོག་ཅིག་ཞུགས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཟུར་འཇོག་ཞུ་མཁན་ཚང་མ་ངོས་ནས་ཨ་ནི་གྲ་སྒྲིག་གནང་མཁན་གྱི་ཉི་མ་ག་ཚོད་བཞུགས་སོང་བ་ཡིན་ན་དེ་ཏག་ཏག་བཞུགས་རོགས་གྱིས། དེ་ནང་བཞིན་དུས་ཡུན་ཡང་དེ་ནང་བཞིན་ག་ཚོད་བཞུགས་སོང་བ་ནང་བཞིན་བཀག་འགོག་གང་ཡང་མེད་པ་ཐོག་ནས་བཞུགས་རོགས་གྱིས། དེ་གིས་ང་ཚོ་ནད་ཡམས་ཁྱབ་གདལ་ལ་ནི་དཔེ་མི་སྲིད་ཨ་ནི་ཕན་ཐོགས་པོ་ཡོད་རེད། ཁྱབ་གདལ་འགོག་ཐབས་ལ་ནི་ཐབས་ལམ་ཡག་ཤོས་དེ་ཟུར་འཇོག་ཡག་པོ་བསྡད་ཡ་དེ་རེད་ཤག་ཉེ་ཆར་ངེད་ཀྱིས་དེ་འདྲའི་ཞིབ་འཇུག་གི་སྙན་ཐོ་འདྲ་བོ་ཅིག་མཇལ་རྒྱུ་བྱུང་སོང་། དེ་ནང་ལ་ད་རྒྱ་གར་ནང་ལ་ཅིག་དང་དེ་ཉེ་ཆར་ད་ཕར་བསྡད་རོགས། ཨ་ནི་ མངའ་སྡེ་མང་པོ་ཡོད་པ་ནང་ནས་ཨ་ནི་ཀེ་ར་ལ་དེ་ཏིས་ཚ་ང་འདྲ་ཅིག་བརྩི་གི་འདུག་རྒྱ་གར་ནང་ལ། ཁོང་ཚོས་ཀྱི་བཟང་ཕྱོགས་ཀྱི་ཕྱག་ལས་ག་རེ་གནང་ཞེས་ཞུས་པ་ཡིན་ན། ཁོང་ཚོས་ཀྱི་ཟུང་འཇུག་གི་དེ་དཔེ་ཡག་པོ་ཅིག་ད་ཕྱག་ལས་ཟུང་འཇུག་གི་ཐོག་ལ་ཡག་པོ་ཅིག་གནང་ཤག་ཚང་མ་མི་མང་དང་གཞུང་གཉིས་ཀ་གི་ད་ཕྱར་གྲུ་མཉམ་འདེགས་ཡག་པོ་གནང་ཤག་དེ་གི་བཀའ་དྲིན་གྱིས་ཀེ་ར་ལ་གི་ནད་ཡམས་ཁྱབ་གདལ་དེ་ད་ཏིས་གནས་སྟངས་བཟང་ང་འདྲ་ཞིག་འདུག་མི་གཞན་དང་བསྡུར་ན་གནས་སྟངས་ཡག་ག་འགྲོ་ཡོད་པ་རྒྱུ་མཚན་དེ་རེད་ཤག་དེ་འདྲ་ཡིན་དུས་ང་ཚོས་ཀྱི་ད་དཔེ་ལེགས་པའི་ཕྱོགས་ལ་གཟིགས་དགོས་དུས་ཨ་ནི་ཟུང་འཇུག་འདི་ལ་དམིགས་བསལ་གྱི་ཡག་པོ་ཅིག་ཞུ་རོགས་གྱིས་ཞུ་ཡ་ཡིན། གལ་སྲིད་ཁྱེད་རང་ལ་ནད་རྟགས་ཐོན་བྱས་ཨ་ནི་ནད་རྟགས་ཐོན་བྱས་ཟུང་འཇུག་ཞུ་གི་ཡོད་ན། བརྟག་དཔྱད་བྱས་བྱས་ནད་རྟགས་ཐོན་པ་ཡིན་ན་ཟུང་འཇུག་ཞུ་དགོས་རེད་བ་ལ། ཨ་ནི་ཡིན་ནའི་ན་ཚ་མེད་ཡོང་སྲིད་ཀྱི་རེད། ད་ད་ལྟ་སྔོན་མ་ནས་རྣམ་པ་ཚོ་མང་པོ་གསན་ཚར་རེད། བརྟག་དཔྱད་བྱས་ན་ད་ལྟ་འདི་ལ་སིམ་ཊོ་མེ་ཊིག་དང་ཨེ་སིམ་ཊོ་མེ་ཊིག་ལ་གཉིས་ཡོད་རེད། བརྟག་དཔྱད་བྱས་ནས་ནད་འབུ་ཐོན་ན་ཁ་ཤས་ལ་ནད་རྟགས་ཐོན་གྱི་རེད། ཁ་ཤས་ནད་རྟགས་ཐོན་གྱི་མ་རེད། ནད་རྟགས་མེད་དུས་ང་ན་གི་མི་འདུག་གསུངས་ནས་ཕྱི་ལོགས་མ་ཐོན་རོགས་གྱིས། ཕྱི་ལོགས་ཐོན་ན་ག་རེ་བྱེད་རེད། རྒྱ་གར་གཞུང་གིས་ཧ་གོ་ད་དེ་ཡིན་ན། བརྟག་དཔྱད་བྱས་ནས་ནད་རྟགས་ཐོན་ཚར་རྗེས་ལ་ད་དུང་ཕྱི་ལོགས་འགྲོ་བ་ཡིན་ན། ངེད་ཀྱི་མི་ངོ་གང་ཟག་ཅིག་ལ་ཁྱོད་རང་ངོས་འཛིན་བྱེད་ཀྱི་རེད། དེ་ཡིན་དུས་དེ་ཡི་ཁྲིམས་དང་འགལ་འགྲོ་བར་ཉེས་པ་ཆད་པ་ཕོག་སྲིད་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ལ་ནད་རྟགས་མེད་ན། བླ་མ་བཀའ་དྲིན་རེད། ཁྱོད་རང་ཡུ་མིན་ལུས་ཟུངས་བཟང་པོ་ཡོད་པའི་བཀའ་དྲིན་རེད། ཁྱེད་རང་དེ་དགའ་བ་སྒོམ་བྱེད། ང་ནད་རྟགས་ཐོན། ང་ལ་རྟགས་ནད་འབུ་གི་རྟགས་དེ་ཐོན་སོང་སྟེ་ང་ན་ཚ་མ་བྱུང་བ་དེ་ང་དངོས་གནས་ཚེ་སྔོན་མ་ལས་བཟང་པོ་བསགས་ཡིན་ས་རེད་བསམ། སོ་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 དགའ་བ་སྒོམ་བྱས། ཨ་ནི་ཚུལ་ཁྲིམས་ཏག་ཏག་སྲུང་བྱས། སོ་སོ་ངོས་ནས་བཟང་ཕྱོགས་དང་ལྡན་པའི་གཞན་ཕན་གྱི་བསམ་བློ་བཏང་བྱས། ཨ་ནི་ཟུང་འཇུག་ལ་ཡག་པོ་བྱས་ནས་ཞུ་རོགས་གྱིས་ཞུ་ཡ་ཡིན། དེ་འདྲ་མ་བྱེད་ཅིག་ང་ན་གི་མི་འདུག་ང་ཕྱི་ལོགས་འགྲོ་གི་ཡིན་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་བཀའ་འཁོར་མ་གནང་རོགས་གནང་ཞུ་ཡ་ཡིན། ལས་ཀ་བྱེད་མཁན་འདྲ་ཡོད། ལས་དཀའ་ངལ་ཡོད་རེད། རྣམ་པ་ཚོ་གིས་ང་བསྡད་ཀྱི་མིན་ལབ་ན་དཀའ་ངལ་གྲ་སྒྲིག་བྱེད་མཁན་དང་དེ་ཚོ་དཀའ་ངལ་ཡོད་རེད་བ་ལ། དེ་འདྲ་ཡིན་དུས་ང་ཚོ་ཚང་མ་ད་རེས་ནད་ཡམས་འདི་ལ་གཅིག་ཕན་གཅིག་གྲོགས་ཚང་མ་གང་མགོ་ནས་བྱས་ནས་མ་ཤ་མི་མང་ཚང་མ་གི་ཕར་རུབ་ཚུར་རུབ་བྱས་ནས་འགྲོ་ཡ་རེད། མ་གཞི་འདི་སྒྲིག་འཛུགས་གཅིག་པུ་གི་བྱེད་སྟངས་འཇོན་སྟངས་བྱ་ཡ་དང་མི་མང་གི་མ་དེ་འདྲ་ཡོང་གི་མ་རེད། དེ་ནི་ང་ཚོ་ཚང་མ་མཉམ་དུ་རང་བྱེད་དགོས་ཡ་གི་ལས་འགན་ཅིག་རེད། ད་རེས་དེ་དེ་འདྲ་ཅིག་དྲན་སོང་། ཨ་ནི་གནས་ཚུལ་གཞན་པ་ཞུས་ཏེ་ད་སྔོན་ཁབ་ཀྱི་སྒང་ལ་རེད། དེང་སང་ད་ང་ཚོ་སྔོན་ཁབ་རྒྱབ་བཞིན་པ་རེད་བ་ལ། ཨ་ནི་སྔོན་ཁབ་སོ་སོ་གི་ད་ལྟ་རྒྱབ་ཡ་གི་བང་ན་སླེབས་མཁན་ཚོ་ཚང་མ་སྔོན་ཁབ་བཞེས་རོགས་གྱིས་ཞུ་ཡ་ཡིན། ད་ལྟ་གོ་སྐབས་བཟང་པོ་འདི་ཨ་ནི་སོ་སོ་གི་མ་བརླག་པ་བྱས་བྱས་སྔོན་ཁབ་བཞེས་རོགས་གྱིས། ཨ་ནི་སྔོན་ཁབ་བཞེས་ཚར་མཁན་ཚོ་གིས་ཡང་ད་ང་སྔོན་ཁབ་རག་སོང་བསམ་ནས་ཁ་རས་དེ་ཚོ་མ་གྱོན་ཡ་དང་། ད་ང་ཚོ་སྔོན་འགོག་གི་ཐབས་ལམ་མི་རོ་ཁ་རས་གྱོན་ཡ་ཆགས་སྲིད་ཡ་དེ་ཚོ་ལ་ལྷོད་ཡངས་མ་ཤོར་རོགས་གྱིས། ཁ་རས་སྔོན་ཁབ་རྒྱབ་ཚར་ན་ཡང་ཁྱེད་རང་ལ་འགོས་ཡ་གི་ཉེན་ཁ་དེ་ཡོད་རེད། ཁྱེད་རང་སྲོག་ཉེན་ལས་ཐར་གྱི་ཡོད་ས་རེད། ད་སྔོན་ཁབ་གཉིས་ཀ་རག་ཚར་ནས་ཧབ་ཏ་གཉིས་ཀྱི་རྗེས་ནས་ད་བདུན་ཕྲག་གཉིས་ཀྱི་རྗེས་ནས་ཁྱེད་རང་ལ་ལུས་ཟུངས་ཀྱི་ནུས་པ་དེ་འཕར་གྱི་ཡོད་ཙང་། ད་ཁྱེད་རང་ལ་སྲོག་ཉེན་ལས་ཐར་ཙམ་རེད་ཤག་ཨ་ནི་ན་ཚ་ལྕི་པོ་ན་ཡ་གི་ཉེན་ཁ་ལས་ཐར་ཤག་ན་སྲིད་པ་རེད་ཤག་དེ་མ་ཚད་མི་ལ་འགོས་སྲིད་པ་རེད་ཤག་དེ་འདྲ་ཡིན་དུས་ཁྱེད་རང་གིས་ད་གཟབ་གཟབ་ད་དུང་མུ་མཐུད་སྔོན་འགོག་གི་ད་གནང་དགོས་ཡ་ཚང་མ་མུ་མཐུད་གནང་དགོས་ཀྱི་འདུག་རོ་ལ། དེ་བྱས་ཨ་ནི་སྔོན་ཁབ་བཞེས་ག་འགྲོ་དུས་ཁྱེད་རང་སྔོན་ཁབ་ག་ཞིག་བཞེས་དགོས་རེད། ན་ཚ་མ་ཡོང་བ་ཆེད་དུ་སྔོན་ཁབ་བཞེས་དགོས་ར། དེ་འདྲ་ཡིན་དུས་སྔོན་འགོག་གི་ཐབས་ལམ་གཞན་པ་དཔེ་ཆ་བཞག་ན་ད་བར་ཐག་བཞག་ཡ་དེ། ང་ཚོ་མི་མང་ལ་བར་ཐག་བཞག་ཡ་དེ་ཏིས་དཀའ་ངལ་འདུག་བ། ག་བ་ཡིན་ནས་ད་སྔོན་ཁབ་བཞེས་ག་ཕེབས་དུས་ཁྱེད་རང་གི་སྔོན་ལ་མི་གཅིག་ཡོད་ཀྱི་རེད། ད་ཁྱེད་རང་མ་སླེབས་སྔོན་ནས་མི་གཅིག་ཕེབས་ཚར་བ་ཡིན་ན་ཁོ་རང་གི་རྗེས་ལ་ཡིན་གཅིག་མིན་གཅིག་ཕ་ནས་ལས་བྱེད་ཅིག་གིས་ཁྱེད་རང་ཕར་ཟེར་ཚུར་དེ་གསུང་མོ་བ། སོ་སོ་ངོས་ནས་རང་བཞིན་གྱིས་ཕིཊ་6། ཁོ་རང་བསྡད་ཡོད་ན་ཕིཊ་6་ཁྱེད་རང་མར་ཕེབས་ནས་ཞུ་ཡ་དེ་དཔེ་གནད་འགག་ཆེན་པོ་རེད། ཁྱེད་རང་གིས་འདི་འདྲ་ཞུ་ན་རྒྱབ་སླེབས་མཁན་དེ་ཨོ་ཁོ་གཉིས་ཀྱིས་མ་འདི་འདྲ་ཞིག་ང་ཡི་བསྡད་དགོས་རེད་བསམ་རང་བཞིན་གྱིས་ཕར་རྒྱབ་ལ་སྟོང་པ་བཞག་བྱས་བསྡད་ག་འགྲོ་གི་རེད། དེ་འདྲ་ཡ་བང་སྒྲིག་དགོས་ཀྱི་ཡོད་དུས་བང་རང་བཞིན་གྱིས་དེ་འདྲའི་སྟོང་པ་བཞག་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་སོ་སོ་སྨན་ཁབ་རྒྱག་ས་ག་བ་ཡིན་ན་སོ་སོ་ངོས་ནས་ད་སྨན་ཁབ་ས་ཆ་དེ་གི་ད་གོ་སྒྲིག་ད་བྱེད་ཡོད་ཀྱི་རེད། དཀར་ཐིག་ལ་སོགས་པ་བརྒྱབ་ཡོད་ཀྱི་རེད། དཀར་ཐིག་བརྒྱབ་ཡོད་མེད་ལ་མ་གཟིགས་པར་སོ་སོ་ངོས་ནས་ཁྲིམས་རང་འཁུར་སྡོམ་པ་རང་སྲུང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཞུ་ཡ་ཡིན་ད་རེད། དེ་གཅིག་བྱས། ཨ་ནི་ད་གཞན་པ་གཅིག་དེ་ད་གནས་ཚུལ་གལ་ཆེན་པོ་གཅིག་དེ་སང་ཉིན་ང་ཚོ་ད་བཞི་པའི་ཚེས་11་ད་སྲིད་སྤྱི་གཉིས་ཀྱི་ད་དངོས་གཞི་གི་འོས་བསྡུ་ཆེན་པོ་དེ་ད་སླེབས་ཡོང་གི་ཡོད་རེད། དེ་འདྲ་ཡོད་དུས་ད་ང་ཚོ་བོད་མི་ཚང་མ་གིས་ད་དེ་ཆ་ཤས་གནང་གི་ཡོད་དུས་ཨ་ནི་དེ་ལ་ཚང་མ་གིས་ད་ནད་ཡམས་ཀྱི་སྔོན་འགོག་དང་ཁྱབ་གདལ་མ་འགྲོ་ཡ་ལ་ནི་ཐུགས་འགན་ཆེན་པོ་ཅིག་བཞེས་དགོས་ཀྱི་འདུག་དེ་ཞུ་ཡ་དང་པོ་དེ་ལ་ད་ངས་ག་རེ་ཞུ་ཡ་ཞུ་ན། ཨ་ནི་ཁྱིམ་ནས་མར་ཐོན་པ་དང་ཁ་རས་ཡག་པོ་བྱས་ནས་བཞེས་ཡ། དེ་ཡང་མ་སླེབས་གོང་ལ་མིན་པ་བྱས། སྣ་དང་ཁ་གཉིས་ཀ་ལེགས་པོ་འགེབས་བྱས། ཡག་པོ་བྱས་ནས་འགེབས་བྱས་དེ་འདྲ་བྱས་ནས་ཕེབས་རོགས་གནང་། ཁ་ཤས་ཀྱིས་ཁ་རས་ངོ་བོ་ཙམ་སྟོན་པ་ཞུ་དགོས་ར། ཁ་མ་སླེབས་དེ་ནས་བཀབ་ནས་འགྲོ་དེ་ངས་སོང་ནས་ཁ་ཤས་ཁ་གཅིག་པུ་བཀབ་སྣ་མ་བཀབ་འགྲོ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་རས་སྣ་དང་ཁ་གཉིས་ཆ་བཀབ་དགོས་ཀྱི་ཡོད་རེད། དོན་ཚན་གཅིག་གཅིག་བྱས། དོན་ཚན་གཉིས་པ་དེ་ལ་ད་ན་སོ་སོ་གི་ད་བར་ཐག་བཞག་ཡ་དེ་རེད་ལ། ཨ་ནི་སོ་སོ་སྔོན་ད་འོས་བླུག་ག་འགྲོ་དུས་ད་ཁྱེད་རང་བར་ཐག་རུ་སྒྲིག་དགོས་ཡོད་པ་རེད། རུ་སྒྲིག་དགོས་ཀྱི་ཡོད་དུས་ཨ་ནི་ཁྱེད་རང་གི་སྔོན་ལ་མི་དེ་གི་རྒྱབ་ལ་རང་བཞིན་གྱི་ད་གིན་སྔོན་ཁབ་ཞུས་པ་ནང་བཞིན། ལམ་སང་སྔོན་ལ་མི་གཅིག་ཡོད་ན་དེའི་རྒྱབ་ལ་བར་ཐག་ཕིཊ་6་བཞག་བྱས་ནས་སོ་སོ་ཡར་བཞེངས་ཡ་དེ། སྤྱིར་བཏང་གི་ས་གནས་ཁོ་རང་ཚོ་གོ་སྒྲིག་ངོས་ནས་སྐར་རྟགས་ཅང་འཐེན་ཡོད་ཀྱི་རེད། སྐར་རྟགས་འཐེན་ལ་དེ་ཡིན་གཅིག་མིན་གཅིག་གོང་ཆེན་པོ་བསྟན་ནས་རྟགས་འདྲ་རྒྱག་དགོས་ཡ་ཡོད་མ་རེད། སློབ་གྲྭ་གི་ད་ལྟ་ནག་པང་ལ་ཡི་གེ་བྲིས་ཡ་གི་ས་སྨྱུག་ཡོད་བ། ས་སྨྱུག་དེ་གི་འཐེན་བཞག་ན་སྐར་རྟགས་མཐོང་གི་ར། མིའི་མིག་མཐོང་དེ་ཡི་ར་ལ་སྐར་རྟགས་དེ་ཕིཊ་6་6་སྟོང་པ་བཞག་བྱས་ནས་བང་སྒྲིག་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ད་རེས་ད་ལྟ་རྒྱ་གར་ནང་ལ་ད་ནད་ཡམས་ཁྱབ་གདལ་གཉིས་པ་དེ་འགྲོ་བསྡད་ཀྱི་ཡོད་དུས་ང་ཚོ་ཚང་མ་ཐུགས་ཁུར་དམིགས་བསལ་བཞེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བར་ཐག་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་རླུང་འགྲོ་བཟང་པོ་དགོས་འདུག་ད་ལྟ་རླུང་འགྲོ་ འོས་བླུག་ས་གི་ས་ཆ་དེ་ལ་ནི་བྱུང་ན་ཁ་ད་ལྟ་ང་ཚོ་གི་ད་ཐང་ལ་ན་འགྲིག་རེད། ཚོགས་ཁང་ཆེན་པོ་དེ་འདྲའི་རླུང་འགྲོ་བཟང་པོ་ཡོད་ས་ལ་དེ་འདྲའི་གནང་དགོས་ཀྱི་འདུག་གོ་སྒྲིག་དེ་ཚོ། དེ་བྱས་དེ་ནི་ད་འོས་སུ་ལ་འཕེན་མ་འཕེན་ལ་དེ་སྔ་ས་ནས་གྲ་སྒྲིག་བྱེད་རོགས་བྱེད། ད་ངས་ད་ལྟ་འདི་ཞུ་བའི་རྒྱུ་མཚན་དེ་ག་རེ་ཡིན་ཞུ་བ་ན་ཕ་འཕེན་ས་དེ་སླེབས་རྗེས་དུས་ཚོད་བཏང་རེད་བསྡད་ན་དུས་ཚོད་ག་ཚོད་ཀྱི་མང་བ་བཏང་ན་ཁྱོད་རང་ལ་ན་ཚ་འགོས་ཡ་ཉེན་ཁ་དེ་མང་བ་ཡོད་རེད། དེ་བྱས་ན་གང་ཅག་ཅག་འགྲོ་མགྱོགས་པོ་མགྱོགས་པོ་རྟགས་རྒྱབ་སྔོན་ནས་གྲ་སྒྲིག་ཡོད་ན་དེ་ནང་བཞིན་ཏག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 ་རྒྱབ་ཕར་ལོག་འགྲོ་ཡ་རེད་བ། དུས་ཚོད་ཉུང་ཉུང་བཏང་ན་ཁྱོད་རང་ལ་ཉེན་ཁ་ཉུང་བ་ཡོད་རེད། དེ་འདྲ་གཅིག་དེ་ཡིན། གནད་དོན་གཅིག་དེ་དེ་ཡིན། གནད་དོན་གཞན་པ་གཅིག་དེ་ནང་ལ་སྤུ་གུ་ཡོད་ཀྱི་རེད། ད་སྤུ་གུ་དེ་ཚོ་འོས་འཕེན་ས་ལ་ཁྱོན་ནས་ཁྲིད་མ་ཡོང་རོགས་བྱེད་ཞུ་ཡ་ཡིན། ནང་ལ་ནང་མི་ཡོད་དུས་སུ་འགྲོ་དགོས་ན་དེ་ཕེབས་ཀྱི་རེད་བ་ལ། ཨ་ནི་སྤུ་གུ་གཅིག་ནང་མི་གཞན་པ་གིས་ལྟ་ར། ད་ནང་ལ་ཕ་མ་གཉིས་མ་ཤི་ན་ནང་མི་གཉིས་མ་ཤི་ན་ཨ་ནི་པཱ་ལགས་སྔོན་ལ་ཕེབས་ཀྱི་ན་རེད། ཨ་མ་སྔོན་ལ་ཕེབས་ཀྱི་ན་ཕེབས། གཅིག་གིས་སྤུ་གུ་ལྟ། ཨ་ནི་གཅིག་ཚུར་འཁོར་དུས་གཅིག་གཞི་ནས་ཕེབས་རོགས་བྱེད། དེ་གནད་དོན་གལ་ཆེན་པོ་ཡིན། སྤུ་གུ་འོས་བླུག་ས་ལ་མ་ཁྲིད་རོགས་བྱེད་ཞུ་ཡ་ཡིན། ད་གསུམ་པ་གཞན་པ་གནད་དོན་གཞན་པ་གཅིག་དེ་འདི་ཡིན། ད་ལྟ་ང་ཚོ་འོས་འཕེན་ས་ལ་འདི་རེད་ཤག་ཐིལ་ཙེ་རྒྱག་དགོས་འདུག་ཨ་ལ། སུ་ལ་འོས་མི་འོས་དེ་ཐིལ་ཙེ་དེ་འདྲས་ཤིག་འདུག་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཐིལ་ཙེ་དེ་འདྲས་ད་དེ་ཐིལ་ཙེ་དེ་ཕྱག་ལ་མ་བཞེས་སྔོན་ལ་ཨ་ནི་ཕྱག་ལ་ཡིན་གཅིག་མིན་གཅིག་ཨ་ནི་སེ་ནི་དུག་སེལ་གནང་རོགས་གནང་། ཕྱག་དུག་སེལ། ཕྱག་དུག་སེལ་གནང་འདི་གནང་བྱས། ཨ་ནི་ཕྱག་དུག་སེལ་ཚར་རྗེས་ལ་གཞི་ནས་ཕར་ཕྱོགས་དེ་ཐིལ་ཙེ་དེ་བཞེས་བྱས། ཨ་ནི་སུ་ལ་འོས་པ་དང་ཐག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 ་རྒྱབ། ལམ་སང་རྒྱབ། ཨ་ནི་ཕར་བཞག་ཚར་བ་དང་ལམ་སང་ཡང་ཕྱག་དུག་སེལ་གནང་རོགས་གྱིས། འོས་འཕེན་ས་ད་ད་ལྟ་ང་ཚོ་གི་པོ་ལིང་བུ་སྤྱིལ་བུ་ལ་ཡོད། ཁོང་ཚོ་སྤྱིལ་བུ་པོ་ལིང་བུ་ཚང་མ་ལ་དེ་འདྲས་ཡོད་རེད། ཐིལ་ཙེ་དང་ཨ་ནི་སེ་ནི་ཊའི་ཛར་ཡོད་རེད། དེ་ཚོ་བེད་སྤྱོད་ངེས་པར་དུ་གཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ཨ་ནི་ཁྱིམ་ལ་ཚུར་འཁོར་ཚར་བ་དང་ཨ་ནི་ག་རེ་ག་རེ་ད་མར་ཌསྟ་བིན་གད་སྣོད་ནང་ཕར་གཡུག་བྱས། ལམ་སང་ཕྱག་གཙང་མ་ཡིན་གཅིག་མིན་གཅིག་འཁྲུ་རོགས་བྱེད་ཞུ་ཡིན། ཕྱག་གཙང་མ་ཕྱག་གཙང་མ་འཁྲུ་ཡ་དེ་ད་རེས་ནད་ཡམས་ཀྱི་སྔོན་འགོག་ཐབས་ལམ་བཟང་ཤོས་གཅིག་རེད། དེ་འདྲ་ཡིན་དུས་ཚང་མས་ཀྱིས་ད་རེས་ཀྱི་ལས་རིམ་དེ་ནི་སེམས་ལ་བཅངས་བྱས་ཨ་ནི་ཕྱག་བསྟར་ངེས་པར་དུ་གནང་རོགས་གནང་། ཐུགས་རྗེ་ཆེ། ད་ད་རེས་ཀྱི་ལས་རིམ་གཉིས་པ་དེ་ནི་ང་ཚོའི་ས་གནས་ཀྱི་གནས་སྟངས་སྐོར་ལ་ཨ་ནི་སྨན་པ་ཚེ་རིང་མཚམས་གཅོད་ལགས་ད་ལྟ་ཕེབས་རོགས་བྱེད་དུ་ཞུ་ཡ་ཡིན། ཨེམ་ཆི་མཚམས་གཅོད་ལགས་ཕེབས་རོགས་གནང་། ཐུགས་རྗེ་ཆེ། ལགས། ཚེ་རིང་གཡུ་སྒྲོན་ལགས་ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་ང་ཚོ་ལས་དོན་དོན་ཚན་གཉིས་པ་དེ་རྩ་བའི་ད་ཚོགས་ཆུང་གི་ད་ལྟ་གྲུབ་དོན་དེ་རེད། དེ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་དེ་ད་རིང་བདུན་ཕྲག་འདིའི་ནང་ལ་མི་208་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡང་རང་ཁྱིམ་ལ་བཞུགས་མཁན་137་དང་། ཨ་ནི་དེ་ནས་ད་ལྟ་ཚོགས་སྡེ་གི་ཟུར་བཀག་ནང་བཞུགས་བསྡད་མཁན་མི་གྲངས་དེ་71་བྱས། གང་ལྟར་ཕྱི་ལོགས་ནས་ཡར་མར་འགྲུལ་བཞུད་བྱེད་མཁན་དེ་ཚོ་ད་དུང་ཡིན་ནའི་གནས་སྟངས་རང་འཇགས་འདྲ་བོ་རེད་ཤག་མང་པོ་འདུག་དེ་ནས་གཉིས་པ་དེ་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ལྟ་ནད་ཡམས་དེ་ཐོག་མ་ཁྱབ་གདལ་བྱུང་བ་ནས་དེ་ནས་བོད་མིའི་སྒྲིག་འཛུགས་རེད། སྨན་རྩིས་ཁང་གིས་འདུག་བྱས་ནས་སྨན་མཐུན་འགྱུར་སྦྱར་བའི་ཐོག་ནས་ད་ལྟ་བར་དུ་ཨ་ནི་ཅིག་འདི་ཟིན་པ་འདི་རིན་མེད་ཐོག་ལ་ཨ་ནི་འགྲེམས་སྤེལ་ཟིན་པ་འདི་28491་འོ་འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་མི་ལྔ་ལ་འདུག་སེ་འབྲེལ་བ་ཐུབ་པ་བྱུང་ཤག་རྩ་བའི་གནས་སྟངས་ཛ་དྲག་འདི་འདྲ་དང་དམིགས་བསལ་གྱི་ད་ཡང་ཞེ་པོ་ཅིག་དཀའ་ངལ་ཆེ་བ་འདི་འདྲས་གང་ཡང་མི་འདུག་ཞུ་ཡ་ཡིན། འདི་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ནད་ཡམས་ཁྱབ་གདལ་བཀག་འགོག་རང་གི་ཆེད་དུ་ལ་ཡ་ཨ་ནི་བརྟག་དཔྱད་བྱེད་ཡ་རེད། ཨ་ནི་དེ་ནས་ད་ལྟ་དེ་ཅིག་འབྲེལ་གཏུག་རྩད་གཅོད་བྱེད་ཡ་དང་དེ་འདྲའི་གཞི་རྒྱ་ཆེ་བའི་ལས་གཞི་སྤེལ་བའི་ནང་ལོགས་ནས་ད་རིང་གི་བདུན་ཕྲག་འདིའི་ནང་ལ་ང་ཚོ་བོད་མི་1033་ལ་འདུག་སེ་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ནང་ལོགས་ལ་ཁ་སང་དེ་ནས་འགོ་བཙུགས་ཟིན་པ་ནས་བྱས་ནས་ད་ད་རིང་བར་དུ་ལ་ཡ་ཨ་ནི་རིམ་པ་དང་པོའི་ནང་ལ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་1228། དེ་ནས་ད་ལྟ་ལོ་ན་60་ཡན་གྱི་མི་གྲངས་6841། དེ་ནས་ལོ་ན་45་ཡན་གྱི་ད་བླ་གཉན་གྱི་ནད་གཞི་ཡོད་པ་2154། དེ་ནས་ད་ལྟ་ཁ་སང་ཉེ་ཆར་སྤྱི་ཟླ་4་པའི་ཚེས་1་ནས་ལོ་ན་45་ཡན་ལ་འདུག་སེ་སྔོན་འགོག་སྨན་ཁབ་བརྒྱབ་པ་དེའི་གྲངས་ཐོ་དེ་1917་བྱས། བསྡོམས་པས་ཀྱི་ད་ལྟ་ང་ཚོ་བོད་མིའི་སྤྱི་ཚོགས་ཁྲོད་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་ཡོད་པ་དེ་མི་12140་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ས་གནས་སོ་སོ་ལ་ད་ལྟ་ཛ་དྲག་ཚོགས་ཆུང་ཡོད་པ་གཞིར་བཟུང་གིས་ད་ས་གནས་སོ་སོའི་གི་ས་གནས་འགོ་འཛིན་རེད། ཚོགས་ཆུང་གི་ཚོགས་མི་ཚང་མས་འགན་འཁྱེར་བའི་ཐོག་ནས་ད་ལྟའི་ཆ་ལ་ཟུར་བཀག་ལ་ཡོད་པ་དེ་ཚོ་ལ་མཐུན་འགྱུར་བྱ་ཡ་དང་། དེ་ནས་ལམ་སྟོན་གནང་ཡ། དམིགས་བསལ་གྱི་ད་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་དེ་འདུག་བོད་མིའི་འདུས་སྡོད་ཁག་ལ་འདུག་བརྒྱབ་བསྡད་པའི་དུས་ག་ནས་དེ་ཚོ་ཡིན་པ་ཡིན་ནས་ཅིག་ལས་དོན་འདི་གའི་ཆ་ཚང་ད་ལྟ་འགྲོ་བཞིན་པ་འདུག་གནས་སྟངས་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ཨ་ནི་ད་ལྟ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་འདུག་ཞུ་གི་ཡོད་རེད། ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན་མི་གྲངས་37་འདུག་བྱུང་བསྡད་ཤག་དེ་ཡང་ད་སྐྱེས་པ་གྲངས་15། བུད་མེད་གྲངས་22། དེ་ནས་ལོ་མཐོ་ཤོས་དེ་ད་རིང་84་དང་ཨ་ནི་ལོ་ཆུང་ཤོས་དེ་ལོ་18་བྱས། ཨ་ནི་ད་ལྟ་དེ་ནད་རྟགས་ཡོད་པ་དེ་མི་23རེད་ཤག་ནད་རྟགས་དམིགས་བསལ་མེད་པ་དེ་མི་14འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བདུན་ཕྲག་དེའི་ནང་ལ་བློ་ཕམ་པ་གཅིག་ལ་ཨ་ནི་སྐྱེས་པ་རང་ལོ་84སོན་པ་གཅིག་རྩ་བའི་ད་ལྟ་བླ་གཉན་གཅིན་སྙི་གི་ན་ཚ་ཡོད་པ་གཅིག་འདས་གྲོངས་སོང་བ་གནས་སྟངས་འདུག་རེད་ཤག་དེ་ཡིན་ད་ད་ལྟའི་ཆ་ལ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྱོན་བསྡོམས་པའི་གི་ད་ལྟ་བོད་མི་ནད་མནར་བྱུང་བ་དེ་1757འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་དྲག་སྐྱེད་སོང་བ་དེ་1628། ཨ་ནི་འདས་གྲོངས་སོང་བ་དེ་མི་48དང་ད་ལྟ་ནད་མནར་བཞིན་པ་མི་གྲངས་དེ་མི་81འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་དོན་ཚན་བཞི་པ་དེ་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་བར་དུ་ལ་མི་ས་ཡ་132འདུག་ཟེར་ནས་ད་ག་ད་འཛམ་གླིང་རྒྱལ་ཁབ་དང་རྒྱལ་ཕྲན་བསྡོམས་པའི་གི་223ནང་ལོགས་ལ་འོ་འདུག་ཟེར་ནད་ཡམས་འདིའི་ནད་གཞི་ཕོག་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ཨ་རི་དང་བྷ་ར་ཛིལ་དེ་གཉིས་དེ་ད་འཛམ་གླིང་རྒྱལ་ཁབ་ནང་ལོགས་ལ་ཡང་ནད་གཞི་ཕོག་པའི་གྲངས་ཀ་ཚད་མཐོ་ཤོས་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ས་ཡ་30ལྷག་དང་ཨ་ནི་བྷ་ར་ཛིལ་འདྲ་བོ་ཡིན་ན་ས་ཡ་13ལྷག་འདུག་ད་ལྟ་རྒྱ་གར་གྱི་གནས་སྟངས་འདི་ད་ལྟ་ཁོང་ཟུང་དྲུང་མཆོག་ནས་གསུངས་པ་ནང་བཞིན་གྱི་ད་ཉིན་རེ་ཉིན་རེ་འདས་པའི་བདུན་ཕྲག་གསུམ་ནང་ལོགས་ལ་ཡ་ཨ་ནི་ནད་གཞི་གྲངས་འདི་ཨ་ནི་དཔེ་ཞེ་པོ་ཅིག་འཕར་འགྲོ་གི་འདུག་ཨ་ནི་ད་རིང་ད་ལྟ་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་མི་101500ལྷག་ཙམ་དེ་འདྲའི་གི་གནས་སྟངས་བྱུང་བ་དེ་ཕལ་ཆེར་ད་ལོ་གཅིག་ནང་ལོགས་ལ་ཡ་གྲངས་ཀ་ཚད་མཐོ་ཤོས་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་གཅིག་གི་ད་ལྟ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡ་དྲག་སྐྱེད་སོང་ཡ་དང་ཨ་ནི་ཡང་ད་འདས་གྲོངས་སོང་ཡ་གྲངས་ཀ་དེ་ཚོ་སྔ་མ་ནང་བཞིན་གྱི་ཡ་བརྒྱ་ཆ་དྲག་སྐྱེད་སོང་ཡ་ཡིན་ན་91ལྷག་རེད། ཨ་ནི་འདས་གྲོངས་སོང་ཡ་དེ་གྲངས་ཀ་དེ་ཚོ་བརྒྱ་ཆ་1.28་89འདུག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་གཙོ་ཆེ་ཤོས་དེ་ད་ལྟ་དེ་ནས་མར་གསུངས་པ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡ་མངའ་སྡེ་ཁག་མངའ་སྡེ་དྲུག་ཙམ་ཞིག་ནང་ལོགས་ལ་ནི་དཔེ་མི་སྲིད་ཀྱི་ད་ད་ལྟ་ཁྱབ་གདལ་ཆེན་པོ་འགྲོ་བཞིན་གྱི་འགྲོ་གི་ཡོད་པ་དང་དམིགས་བསལ་གྱི་ད་རྒྱ་གར་འཕྲོད་བསྟེན་བློན་ཆེན་ནས་ཡིན་ནའི་རེད། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་རེད། ས་གནས་ཁག་ལ་འདུག་བྱེད་ཡ་ལ་ད་ཡང་འོང་རྒྱུའི་གི་བདུན་ཕྲག་གསུམ་བཞི་ནང་ལོགས་ལ་ད་དུང་ཡིན་ནའི་གི་གནས་སྟངས་ཛ་དྲག་རུ་འགྲོ་ཡ་ཡིན་པ་གི་ཚོད་དཔག་དང་དེ་འདྲའི་ཉེན་ཚབས་ཆེ་བའི་གི་འདུག་ཟེར་ནས་ད་དེ་ནས་མར་གཞུང་འབྲེལ་ཐོག་ནས་བཏང་ཡོང་གི་འདུག་དེ་ཡིན་དུས་ཀ་ནས་ད་རྒྱ་གར་ནང་ལོགས་ལ་ཨ་ནི་ས་ཁུལ་ཁ་ཤས་ཅིག་ལ་ད་ད་ལྟ་སྔ་མ་ནང་བཞིན་གྱི་ད་ནད་ཡམས་དེའི་གི་རྐྱེན་པས་ཀྱི་ད་སྨན་ཁང་ལ་ཉལ་ས་མེད་པ་དང་ཨ་ནི་ད་ཝེན་ཊི་ལེ་ཤན་ལབ་ནས་སྲོག་འཛིན་གྱི་དབུགས་འདྲེན་ཡག་གི་དེ་ཚོའི་ཡོ་ཆས་རེད། དམིགས་བསལ་གྱི་དེ་འདྲའི་ཐོག་ལ་དཀའ་ངལ་ཨ་ནི་ཚབས་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ཡིན་དུས་ད་ཞུ་ཡས་གཙོ་བོ་དེ་ད་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་འདས་པའི་བདུན་ཕྲག་ལ་ཡིན་པ་ཡིན་ན་མི་29རེད། ད་རིང་བདུན་ཕྲག་ཡིན་པ་ཡིན་ན་མི་37བྱས་གང་ལྟར་མིའི་གྲངས་ཀ་དེ་ནད་གཞི་ཕོག་མཁན་གྲངས་ཀ་དེ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ཅིག་ལོ་ཚད་ལ་བལྟ་བ་ཡིན་ནའི་གི་ནད་གཞི་ཕོག་པ་གྲངས་ཀ་དེ་ལོ་60མན་གྱི་ད་གང་ལྟར་ལོ་59མན་གྱི་ད་མི་ཕོག་པ་དེ་བརྒྱ་ཆ་81ལབ་དུས་ཀ་ནས་དཔེ་ཚད་མཐོ་པོ་རེད་ཤག་ཨ་ནི་དེ་ནས་ལོ་ན་60ཡན་གྱི་མི་དེ་བརྒྱ་ཆ་19བྱས་ནས་གང་ལྟར་ནད་གཞི་ཕོག་པ་མང་ཆེ་བ་དེ་ང་ཚོའི་ནང་ལ་གཞོན་སྐྱེས་དེ་ཚོ་ཆགས་བསྡད་ཀྱི་འདུག་ད་ཡིན་ནའི་གི་འདས་གྲོངས་སོང་ཡག་གི་གྲངས་ཀ་དེ་ཚོ་ལ་ཅིག་ལྟ་དུས་ཀ་ནས་འདས་གྲོངས་སོང་ཡག་དེ་ཚོ་མང་ཆེ་བ་དེ་ལོ་60སྒང་ལ་རེད་ཤག་ཨ་ནི་དམིགས་བསལ་གྱི་ད་བླ་གཉན་གྱི་ད་ལྟ་ཁྲག་ཤེད་དང་གཅིན་སྙི་ཡོད་པའི་ན་ཚ་དེ་ཚོ་རེད་འདུག་ཨ་ནི་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་ནས་མར་ད་རབ་དང་རིམ་པ་ཞུས་པ་ནང་བཞིན་གྱི་ང་རང་ཚོ་གཞོན་སྐྱེས་ཚོ་ལ་ད་ལྟ་སོ་སོའི་གི་ད་ལུས་ཟུངས་ཀྱི་ནུས་པ་དེ་ཡག་པོ་ཡོད་དུས་ཀ་ནས་སྔོན་འགོག་ཐུབ་ཀྱི་ཡོད་རེད། ཡིན་ནའི་གི་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་མི་གཞོན་པ་རྐྱང་རྐྱང་མ་རེད། བགྲེས་པ་ཡང་མང་པོ་ཡོད་རེད། བགྲེས་པ་དེ་ཚོ་གི་སྲུང་སྐྱོབ་ཆེད་དུ་ལ་ང་རང་ཚོ་ངོས་ནས་ད་ཅིག་ཡར་མར་འགྲུལ་བཞུད་འགྲོ་མ་དགོས་ན་ཕེབས་མ་དགོས་ཡ་གཙོ་འདོན་གནང་ཡ། ཨ་ནི་དམིགས་བསལ་གྱི་ད་ལྟ་ནད་ཡམས་སྔོན་འགོག་གི་ད་ལྟ་སྤྱོད་པ་དེ་ཚོ་ཚུལ་བཞིན་བསྟེན་དགོས་ཡ་དེ་ཚོ་དམིགས་བསལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་ང་ཚོ་གཞོན་སྐྱེས་ཚོ་ལ་ད་ལྟའི་ཆ་ལ་ད་དཀའ་ངལ་མེད་པ་ཡིན་ནའི་གི་ད་ད་ལྟ་ཉམས་ཞིབ་པ་དེ་ཚོ་རིམ་པ་གི་ཅིག་ཉམས་ཞིབ་ད་ལྟ་ནད་ཡམས་གསར་པ་ཡིན་དུས་ཀ་ནས་ཉམས་ཞིབ་ལམ་སང་གྲུབ་འབྲས་ཐོན་པ་དེ་འདྲའི་དུ་ཡོང་གི་མ་རེད། དེ་ཡིན་ནའི་གི་ཚོད་དཔག་བྱས་པ་ཡིན་ན་ད་ནད་ཡམས་འདིའི་རྐྱེན་གྱིས་ཨ་ནི་ཀླད་པ་ལ་སྐྱོན་རྒྱག་གི་ཡོད་པ། དབང་རྩ་ལ་སྐྱོན་རྒྱག་ཡོད་པ་དང་ཨ་ནི་ཅིག་གི་དྲན་པ་ཉམས་པ་ལ་སོགས་པ་དང་སེམས་ངལ་སེམས་སྡུག་ཡོང་བ་དང་དེ་ཚོ་ཅིག་ད་ལྟ་ཚན་རིག་པ་དེ་ཚོའི་ཉམས་ཞིབ་དེ་ཚོ་ནང་ལ་ཡིག་ཆ་གྲ་ལ་ཕྲན་བུ་འདྲ་ཞིག་ཐོན་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་གིས་ད་ད་ལྟའི་གི་གནས་སྟངས་དང་དཀའ་ངལ་ཛ་དྲག་མེད་པ་དེ་ཚོ་ལ་མ་ལྟོས་པ་བྱས་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་སོ་སོ་ལ་དེའི་ནད་གཞི་དེ་དང་གཉན་སྲིན་དེ་ཕོག་པ་ཡིན་པ་ཡིན་ན་རིམ་པ་ཨ་ནི་གཟུགས་པོ་ལ་དེ་གནོད་འཚེ་བྱེད་ཀྱི་ཡོད་པ་དེ་ཚོ་མཁྱེན་པའི་ཐོག་ནས་ཨ་ནི་ང་ཚོའི་ངོས་ནས་དེའི་ཐོག་ལ་ཡ་སྲུང་སྐྱོབ་དང་སོ་སོའི་ངོས་ནས་བྱེད་སྒོ་ད་ལྟ་དེ་གས་དེ་ཨ་ནི་ཚུལ་དང་མཐུན་པ། སྒྲིག་གཞི་ཁྲིམས་སྒྲིག་དང་མཐུན་པ་དེ་ཚོ་ཅིག་གནང་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ཁ་སང་ད་ལྟ་སྤྱིར་བཏང་ད་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་ནས་ཨ་ནི་ད་ལྟ་འཕྲོད་བསྟེན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དབུ་བརྙེས་པའི་གི་དུས་ཚོད་འདི་སྟབས་བསྟུན་བྱས་ཨ་ནི་ད་ལྟ་འཕྲོད་བསྟེན་ཉིན་མོ་འདུག་ཞེས་ནས་སྲུང་བརྩི་ཞུ་གི་ཡོད་རེད། འཛམ་གླིང་ཁྱོན་ཡོངས་ལ། ད་རིང་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ད་ལོའི་གི་ད་ལྟ་འཕྲོད་བསྟེན་ཉིན་མོ་གི་འབོད་སྒྲ་འདི་ཨ་ནི་འཛམ་བུ་གླིང་འདི་འཕྲོད་བསྟེན་གྱི་ཐོག་ལ་སྤྱི་སྙོམས་མེད་པ། ཨ་ནི་རྒྱལ་ཁབ་ཁ་ཤས་ས་ལ་གཅིག་གི་འཕྲོད་བསྟེན་གྱི་མཐུན་འགྱུར་ཡག་པོ་ཡོད་པ། ཁ་ཤས་ས་ལ་མཐུན་འགྱུར་ཡག་པོ་མེད་པ། གང་ལྟར་སྤྱི་སྙོམས་མེད་པ་འདི་དྲང་པོ་དགོས་ཀྱི་འདུག་ཟེར་བ་འདི་གཅིག་བྱས། ཨ་ནི་འདི་ནས་སྤྱི་ཚོགས་ཁོ་རང་བདེ་པོ་ཐང་པོ་ཡོང་དགོས་ཀྱི་འདུག་ལབ་འདི་ཨ་ནི་ད་ལྟ་ད་ལོའི་གི་འབོད་སྒྲ་འདི་ནང་ལ་གཙོ་བོ་འདི་འཛམ་གླིང་འདི་དྲང་པོ་དང་བདེ་ཐང་ལ་བསྐྲུན་པ་ཟེར་ནས་འོ་འདི་འདྲའི་ཅིག་འབོད་སྒྲ་ཅིག་བསྒྲགས་ཡོང་གི་འདུག་འདི་ཡིན་པ་ནས་རྩ་བའི་ད་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་ཡར་ཐོན་ཕྱིན་པ་ཡོད་རེད། ཡར་ཐོན་འགྲོ་བཞིན་པ་ཡོད་རེད། ད་དེ་ནས་ཡ་དབུལ་ཕོངས་ཟེར་ནས་དཔེ་མི་སྲིད་ཀྱི་ད་ཉམ་ཐག་པ་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་འདྲའི་ཡིན་པ་ནས་ད་རྒྱལ་ཁབ་རེད། ས་གནས་ཀྱི་གནས་སྟངས་རེད། འཕྲོད་བསྟེན་གྱི་མཐུན་འགྱུར་ཡག་ལོས་ལ་བལྟས་པའི་གི་མི་མང་པོ་ཅིག་ལ་ཨ་ནི་འཕྲོད་བསྟེན་གྱི་མཐུན་འགྱུར་ཚོ་ཡག་པོ་ཐོབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་དུང་གི་རྒྱལ་ཁབ་ཡར་ཐོན་མ་ཕྱིན་པ་དང་དེ་ཚོའི་གི་གནས་སྟངས་ལ་མི་མང་པོ་ཅིག་ལ་ད་དུང་ཡིན་ནའི་གི་འཕྲོད་བསྟེན་གྱི་ཐོག་ལ་མཐུན་འགྱུར་ཟེར་ནས་རེད། དམིགས་བསལ་གྱི་ད་ས་གནས་ལ་སྨན་ཁང་མེད་པ། སྨན་པ་མེད་པ། སྨན་ཞབས་མེད་པ། དམིགས་བསལ་གྱི་ད་ཉལ་ཁྲི་དང་ཨ་ནི་དམིགས་བསལ་གྱི་ད་ལྟ་ན་ཚ་དེ་འདྲ་བྱུང་པ་ཡིན་ན་བཅོས་ཐབས་ཀྱི་ཡོ་བྱད་དེ་འདྲ་མེད་པ། ཨ་ནི་གང་ལྟར་ཅིག་འཛམ་གླིང་འདི་འཕྲོད་བསྟེན་གྱི་མཐུན་རྐྱེན་ཐོག་ལ་གཅིག་མཚུངས་མི་འདུག་ཟེར་ནས་འདི་འདྲའི་ཐོག་ལ་ཨ་ནི་གཅིག་གི་ད་རིང་གི་ནད་ཡམས་འདི་བརྒྱུད་ནས་ཨ་ནི་འདུག་ཟེར་ནས་སྤྱི་སྙོམས་མེད་པ་དང་ཨ་ནི་ཞན་ཆ་དེ་ཚོ་ཁ་སྐོང་དགོས་ཀྱི་ཡོད་པ་དེ་ཚོ་གཅིག་གསལ་པོ་ཅིག་ཤེས་རྟོགས་བྱུང་ཡོད་རེད། དེ་ཡང་ད་སྤྱི་བཏང་འཕྲོད་བསྟེན་ལབ་ཡ་དེ་ང་རང་ཚོ་མི་འགྲོ་བ་མི་སུ་ཡིན་ནའི་གི་ཚང་མ་ལ་དབྱེ་བ་མེད་པའི་ཐོག་ནས་འཕྲོད་བསྟེན་ཡག་པོ་དགོས་ཡ་དེ་ཚང་མའི་གི་ད་འགྲོ་བ་མིའི་གི་ཐོབ་ཐང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འཕྲོད་བསྟེན་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཡ་དབྱེ་འབྱེད་མེད་པའི་ཐོག་ནས་གང་ལྟར་ས་གནས་ས་ཐོག་ལ་འཕྲོད་བསྟེན་ཡག་པོ་ཅིག་དགོས་ཡ་ལ་ཨ་ནི་དེ་ནས་མཐུན་འགྱུར་བྱ་ཡ་དང་ཨ་ནི་ཅིག་གཟིགས་རྟོག་གནང་ཡ་དང་དེ་ཚོ་ཅིག་གནང་བཞིན་པ་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་དོན་ཚན་གཉིས་པ་དེ་བདེ་ཐང་ལ་བསྐྲུན་པ་ལབ་དུས་ག་ནས་ད་ད་རིང་གི་ཏོག་དབྱིབས་གཉན་རིམས་19་འདི་ལ་འཕྲོད་པའི་གི་ད་ལུས་པོའི་བདེ་ཐང་ཙམ་མ་ཡིན་པ་ནད་ཡམས་འདི་འདྲའི་བྱུང་བའི་སྐབས་སུ་ལ་ཡ་སེམས་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ད་རིང་གི་ནད་ཡམས་འདི་བརྒྱུད་ནས་ར་འཕྲོད་པ་འདྲ་བོ་ཞིག་བྱུང་ཡོད་རེད། དེ་ཡིན་དུས་ག་ནས་སེམས་ཁམས་ལུས་པོའི་བདེ་ཐང་ཙམ་མ་ཡིན་པ་སེམས་ཁམས་ཀྱི་འཕྲོད་བསྟེན་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་ད་རིང་གི་ནད་ཡམས་འདི་བརྒྱུད་ནས་ཨ་ནི་ད་ལྟ་ཤེས་རྟོགས་བྱུང་བ་ཅིག་བྱུང་བསྡད་ཡོད་རེད། ཨ་ནི་དེ་ནས་གཅིག་གི་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་འབྲེལ་བའི་ཐོག་ནས་ད་འཕྲོད་བསྟེན་གྱི་ཐོག་ལ་ཡ་ཨ་ནི་ལག་བསྟར་བྱེད་དགོས་ཡག་གི་ཨ་ནི་དོན་ཚན་ལྔ་འདྲ་བོ་ཅིག་དེ་ནས་མ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་གསལ་བསྒྲགས་བྱས་ཤག་ད་དེ་ཚོ་ཡིན་པ་ཡིན་ནའི་གཙོ་བོ་གཙོ་ཆེ་ཤོས་དེ་ད་ལྟ་གོང་ལ་ཞུས་པ་གཞིར་བཟུང་གི་རྒྱལ་ཁབ་དང་དེ་ཚོ་ཚང་མ་ནང་ལ་ཡ་འཕྲོད་བསྟེན་གྱི་མཐུན་འགྱུར་ཐོག་ལ་གཅིག་མཚུངས་མི་འདུག་འདི་གའི་དེ་ཆ་ཚང་གཅིག་མཚུངས་དགོས་ཀྱི་འདུག་ཟེར་ནས་འོ་དེ་འདྲའི་གི་ད་ད་ལྟ་གཅིག་རེད་ཤག་ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་འགྲོ་གྲོན་དང་མ་སོང་ནས་ཨ་སྒོར་ཐེར་འབུམ་མང་པོའི་གི་འཆར་གཞི་དང་གཅིག་ལག་བསྟར་དགོས་པའི་གནས་སྟངས་འདྲ་བོ་དེ་འདྲས་ཅིག་ཆགས་བསྡད་འདུག་དེ་ནས་ད་ལྟ་དོན་ཚན་གཉིས་པ་དེ་རྩ་བའི་ད་གཞི་རིམ་གྱི་འཕྲོད་བསྟེན་གཅེས་སྐྱོང་ཟེར་ནས་རེད། ད་ལྟ་Primary Health Care་ལ་དེ་ཚོའི་ཐོག་ལ་ང་ཚོས་གི་འགྲོ་སོང་ཤུགས་ཆེ་བ་བཏང་དགོས་ཀྱི་འདུག་ཟེར་ནས་འོ་འདི་གལ་ཆེན་པོ་ཡིན་པ་རེད་ཤག་ང་རང་ཚོ་རྒྱལ་ཁབ་ཡིན་ནའི་རེད། ད་ང་རང་ཚོ་མི་རེ་ངོ་རེ་འདྲ་བོ་ཆ་བཞག་པ་ཡིན་ནའི་ང་རང་ཚོ་གི་ཟླ་བ་ཡིན་ནའི་རེད། ལོ་ཡི་ཡོང་སྒོ་དེ་ནས་འཕྲོད་བསྟེན་ཐོག་ལ་ག་ཚོད་བཏང་གི་འདུག་དེ་བརྒྱ་ཆ་ལ་བབས་པ་ཡིན་ན་བརྒྱ་ཆ་དཔེ་ཉུང་ཉུང་བྱས་བརྒྱ་ཆ་10་ཙམ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་འཕྲོད་བསྟེན་གཞི་རིམ་གྱི་འཕྲོད་བསྟེན་ཐོག་ལ་ང་ཚོའི་ངོས་ནས་གཅིག་འདིའི་ཐོག་ལ་འགྲོ་གྲོན་བཏང་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་གཅིག་གནས་སྟངས་ཆགས་ཀྱི་འདུག་དེ་འདྲའི་ཐོག་ནས་འཕྲོད་བསྟེན་གཞི་རིམ་གྱི་འཕྲོད་བསྟེན་ཡག་པོ་ཅིག་ཡར་རྒྱས་བཏང་པ་ཡིན་པ་ཡིན་ན་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཡར་ཐོན་འགྲོ་བཞིན་པ་དང་ཨ་ནི་དབུལ་ཕོངས་ཀྱི་རྒྱལ་ཁབ་ད་མི་བརྒྱ་ཆ་འཛམ་གླིང་མི་བརྒྱ་ཆ་60་ཙམ་ཅིག་གིས་ཨ་ནི་སྲོག་སྐྱབས་ཐུབ་ཡ་དང་ཚེ་སྲིང་ཡ་དང་དེ་འདྲའི་གི་ད་གནས་བབ་ཅིག་ཡོང་གི་འདུག་དེ་ཡིན་དུས་གཞི་རིམ་གྱི་འཕྲོད་བསྟེན་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་གཅིག་དོན་ཚན་གཉིས་པ་དེ་འདུག་ཆགས་ཀྱི་འདུག་ད་དེ་ནས་དོན་ཚན་གསུམ་པ་དེ་རྩ་བའི་ད་ད་རིང་གི་ནད་ཡམས་འདིའི་རྐྱེན་པས་ཀྱི་ད་འཕྲོད་བསྟེན་ལབ་ཡ་དེ་ད་ལུས་སེམས་བདེ་ཐང་ལབ་ཡ་དེ་ད་ཨང་ཀི་དང་པོ་ཡིན་པ། འོ་དེ་གཅིག་གཙོ་བོ་ངོས་འཛིན་པ་དེ་མི་མང་པོ་གཅིག་གིས་ཨ་ནི་ཤེས་རྟོགས་བྱུང་ཡོད་རེད། ད་རིང་གི་ནད་ཡམས་འདིའི་རྐྱེན་པས་ཀྱི་ད་རྒྱལ་ཁབ་ནང་ལོགས་ལ་ད་དཀའ་ངལ་མང་པོ་འཕྲད་ཡོད་རེད། དམིགས་བསལ་གྱི་ད་ལས་ཀ་ཤོར་བ་དེ་འདྲ་རེད། སློབ་ཕྲུག་ཡིན་ནའི་ད་དུས་ག་རེ་སློབ་ག་རེ་འདི་སློབ་སྦྱོང་དེ་ཚོ་དུས་ཐོག་མ་བྱུང་བ་དང་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་པའི་ཐོག་ནས་ད་ཟས་སྐལ་གནོད་མེད་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ནས་སྤྱི་ཚོགས་ཀྱི་བདེ་ཐང་དང་སྲུང་སྐྱོབ་བྱེད་ཡ་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་པ་དེ་ཚོ་གཅིག་རྒྱལ་ཁབ་རིམ་པའི་ཐོག་ནས་སྲིད་ཇུས་རེད། ཨ་ནི་དམིགས་བསལ་གྱི་ད་འཆར་གཞི་དང་ལག་བསྟར་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་གཅིག་དོན་ཚན་གཅིག་གསལ་བསྡད་ཀྱི་འདུག་ད་དེ་ནས་ད་ལྟ་དོན་ཚན་བཞི་པ་དེ་རྩ་བའི་ད་ང་རང་ཚོ་སྤྱི་ཚོགས་རེད། དེ་གའི་དེ་བདེ་ཐང་དང་བདེ་འཇགས་དང་ཨ་ནི་དེ་ཚོ་ཡོང་ཡའི་ཆེད་དུ་ལ་ཨ་ནི་དེ་ཚོའི་ཐོག་ལ་ནི་ཡང་ཤུགས་རྒྱག་དགོས་ཡོད། དམིགས་བསལ་གྱི་ད་ད་ལྟ་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་ ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་བརྒྱ་ཆ་60་ཙམ་ཅིག་ཨ་ནི་ད་ལྟ་གྲོང་གསེབ་དང་གྲོང་རྡལ་ལ་བསྡད་མཁན་གྱི་མི་འབོར་ཆགས་དུས་ག་ནས་ཨ་ནི་དེ་ཚོའི་ནང་ལ་ཡ་འཐུང་ཆུ་གཙང་མ་མེད་པ་རེད། དམིགས་བསལ་གྱི་ད་ཁྲུས་ཁང་དང་གསང་སྤྱོད་དང་དེ་འདྲའི་མེད་པའི་གི་ཨ་ནི་གང་ལྟར་འཕྲོད་བསྟེན་གྱི་ཐོག་ལ་ཡ་ཆུ་དང་གཙང་འཕྲོད་ཐོག་ལ་དཀའ་ངལ་ཡོད་པ། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ད་གྲོང་གསེབ་གྲོང་རྡལ་དེ་ཚོ་ལ་ཁང་པ་གི་གནས་སྟངས་ཡག་པོ་མེད་པ། ཨ་ནི་དམིགས་བསལ་གྱི་ད་ཁྱིམ་མཚེས་རེད། ཨ་ནི་ཤེས་ཡོན་དང་དེ་ཚོ་ཅིག་ཡག་པོ་མེད་དུས་ག་ནས་མི་མང་ལ་འཕྲོད་བསྟེན་གྱི་གོ་རྟོགས་ཞན་པ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཅིག་སྤྱི་ཚོགས་ནས་ག་བ་ཡིན་པ་ཡིན་ནའི་གི་ཡང་སྤྲོ་གསེང་གི་དེ་འདྲའི་སྣང་བ་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་དུས་ག་ནས་དེ་ཚོ་དེ་གའི་ཆ་ཚང་ཅིག་འཕྲོད་བསྟེན་གྱི་ཆ་ཤས་འདྲ་བོ་ཞིག་ཆགས་དུས་ག་ནས་དེ་ཚོ་ཨ་ནི་ཅིག་བདེ་ཐང་སྤྱི་ཚོགས་བདེ་ཐང་གི་ཆེད་དུ་ལ་དེ་ཚོ་གལ་ཆེན་པོ་ཡིན་པ་དེ་ཚོའི་ཐོག་ལ་བསྐྲུན་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ད་དེ་ནས་དོན་ཚན་ལྔ་པ་དེ་ཨ་ནི་གལ་ཆེ་ཤོས་ནང་ནས་གཅིག་དེ་ད་ལྟ་གྲངས་ཐོ་ཚན་པ་དེ་རེད། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཡིན་ནའི་གྲངས་ཐོ་ཚན་པ་ཡོད་པ་ལ་བརྟེན་ནས་ང་ཚོས་ཀྱི་དེ་ནས་མ་གཅིག་གི་འཕྲུལ་ཆས་དང་དེ་ཚོའི་བརྒྱུད་ནས་ཨ་ནི་གྲངས་ཐོ་དེ་གའི་དེ་དུས་ཚོད་ཏག་ཏག་ལེན་ཡ་དང་། ཨ་ནི་གྲངས་ཐོ་ཡོད་པ་ཡིན་ན་ཨ་ནི་ང་ཚོས་ཀྱི་ད་དེ་ལ་དཔག་པའི་གི་གཅིག་གི་མི་དཔལ་འབྱོར་རེད། འཚོ་བའི་གནས་སྟངས། ཤེས་ཡོན་གྱི་གནས་སྟངས། ཨ་ནི་དེ་ནང་བཞིན་གྱི་ད་ས་གནས་ག་བ་ཡིན་མིན་དེ་གའི་ཆ་ཚང་གནས་སྟངས་ཤེས་ཐུབ་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་རིང་ཏོག་དབྱིབས་གཉན་རིམས་19་དེ་ལ་བརྟེན་ནས་ད་རྒྱལ་ཁབ་བརྒྱ་ཆ་འདྲ་བོ་ཞིག་བཀོད་པ་ཡིན་ན་བརྒྱ་ཆ་51་ཙམ་ཅིག་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་ད་དུང་ཡིན་ནའི་གྲངས་ཐོ་གི་ཚན་པ་དང་གྲངས་ཐོའི་ཕྱོགས་བསྡོམས་དེ་ཚོ་ཏག་ཏག་མེད་པ་ལ་བརྟེན་ནས། ཨ་ནི་ཅིག་རྒྱལ་ཁབ་ཀྱི་རིམ་པའི་ཐོག་ནས་ད་ལྟ་འཕྲོད་བསྟེན་གྱི་ཐོག་ལ་མཐུན་འགྱུར་མ་ཐོབ་པ་དང་དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་མདོ་དོན་ཞུས་པ་ཡིན་ན་ང་ཚོ་འཕྲོད་བསྟེན་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། འཕྲོད་བསྟེན་ཡོད་པ་ཡིན་ན་ཨ་ནི་ང་ཚོས་ག་རེ་ཡིན་ནའི་གི་བྱེད་ཐུབ་ཡ་གི་གནས་སྟངས་འདྲ་བོ་ཞིག་རེད། འཕྲོད་བསྟེན་མེད་པ་ཡིན་ན་ཨ་ནི་དཔེ་ག་རེ་ད་ག་རེ་ཡིན་ནའི་གི་བྱེད་མ་ཐུབ་པའི་འདྲ་བོ་ཞིག་ཆགས་བསྡད་དུས་ག་ནས་ང་ཚོ་ཚང་མས་གི་ད་ལུས་པོའི་འཕྲོད་བསྟེན་ཙམ་མ་ཡིན་པ་ད་དེང་སང་སེམས་ཁམས་ཀྱི་དཀའ་ངལ་མང་པོ་ཡོད་དུས་ག་ནས་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཚོ་གལ་ཆེན་པོ་ཅིག་བརྩི་བའི་ཐོག་ནས་དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་འབད་བརྩོན་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་ནས་ངས་ཞུ་ཡ་དེ་འདུག་ཟིན། དེ་རྗེས་ལ་སྨན་པ་བརྩོན་འགྲུས་ལགས་ནས་ཨ་ནི་ཡང་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ལམ་སྟོན་ཁག་འདུག་ཟེར་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་མཚམས་སྦྱོར་ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཐང་ཅིག་གོང་དུ་མཚམས་སྦྱོར་ལགས་རེད་ཡུལ་ལ་ད་ག་རང་ཁོ་རང་རྣམ་པ་གཉིས་ཀྱིས་གསུངས་སོང་། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་གནས་སྟངས་འདི་ལྗིད་རུ་འགྲོ་གི་འདུག་ཡ། ན་ཚ་གསར་པ་ཁག་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་10126789ཐོན་ཤག་དེ་མཉམ་དུ་འདས་གྲོངས་ཕྱིན་པ་685། དེ་685ནང་ལོགས་ནས་ད་མང་པོ་ཅིག་ད་ག་ལ་གང་འཚམ་ཅིག་ལོ་རྒན་པ་རེད་ཤག་དེ་ཆེ་ད་ག་ནང་བཞིན་འདས་གྲོངས་ཕྱིན་རྒྱུ་ནང་ལོགས་ནང་གི་ལོ་15ནས་55བར་ལ་ག་ལ་གང་འཚམ་ཅིག་འདུག་དེ་ཡིན་ཙང་ཡང་ཅིག་མང་ཚོགས་ངོས་ནས་དེ་ལ་ཡ་ཐུགས་སྣང་ཞིག་གནང་དགོས་འདུག་བསམ་བསམ་ཅིག་ཁ་ཤས་ལོ་ཆུང་བ་ཁ་ཤས་ཀྱིས་ང་ཚོ་ན་ན་གལ་ཆེ་གི་མི་འདུག་བསམ་བསམ་དེ་འདྲའི་གི་དགོངས་ངེས་དེ་འདྲ་ཡོད་ས་རེད། ད་ན་ཚ་ན་བ་འདྲ་ཅིག་ན་ཁ་ཤས་ལ་རྐྱེན་ངན་འཕྲད། ད་དེ་ན་ཚ་དེ་ལ་ཡ་ཁོ་འགྱུར་བ་ཕྱིན་ཏེ་སི་ཊེན་མ་འདྲ་མ་འདྲ་དེ་འདྲ་འདུག་ག་སི་ཊེན་མ་འདྲ་སི་ཊེན་སྡུག་ག་དེ་འདྲའི་གི་ན་ཚ་དེ་འགོས་པ་འདྲ་ཅིག་ཡིན་ན་དེའི་དཀའ་ངལ་ལ་ཡ་ཅིག་ནད་གཞི་ལྗིད་པ་བྱས་སྨན་ཁང་ལ་ལྷག་དགོས་ཡ་དེ་འདྲ་བྱས་ད་ག་ནང་བཞིན་སྲོག་ལ་ཉེན་ཁ་དེ་དེ་འདྲའི་གི་ཡོད་ས་རེད། འདི་ཡིན་ཙང་རྣམ་པ་ཚོ་ཚང་མའི་ངོས་ནས་འདི་ཐོག་ལ་ཡ་ད་སྤྱི་བཏང་གི་གཟབ་གཟབ་བྱེད་དགོས་ཡ་དང་ཐུགས་སྣང་གནང་དགོས། ཚང་མ་མུ་མཐུད་ཅིག་ཡག་པོ་བྱེད་ཅིག་གནང་རོགས་གནང་ཟེར་ཅིག་འདི་ཞུ་ཡ་ཡིན། རྒྱ་གར་ནང་ལོགས་གནས་སྟངས་ཆ་བཞག་ན་ད་ད་ལྟ་ནད་གཞི་ལྗིད་ཤོས་དེ་མངའ་སྡེ་མ་ཧཱ་རཱཤ་ཊ་བྱས། དེ་ནས་ཀེ་ར་ལ། དེ་ནས་ཀར་ནཱ་ཊ་ཀ། དེ་ནས་ཨན་དྷྲ་པྲ་དེཤ་བྱས་ནི་དེ་ནས་ཏ་མིལ་ནཱ་ཌུ་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་བོད་མི་དང་ཐད་ཀར་འབྲེལ་བ་ཡོད་པ་ད་མ་ཧཱ་རཱཤ་ཊ་ནང་ལ་བན་དྷ་ར་གཞིས་ཆགས་ཡོད་ཙང་ཨ་ནི་ད་དེ་གཅིག་བྱས། ད་ག་ནང་བཞིན་ཀར་ནཱ་ཊ་ཀ་ནང་ལོགས་ལ་ང་ཚོ་གཞིས་ཆགས་ཆེ་ཡ་ཁག་ཚང་མ་མང་ཆེ་ཅིག་མི་གི་ཀར་ནཱ་ཊ་ཀ་ནང་ལ་ཡོད་ཙང་རྣམ་པ་ཚོ་ངོས་ནས་ད་ཕྱི་ལོགས་ལ་ཐད་དགོས་ཡ་ཡིན་ནའི་རེད། དགོན་པ་གྲྭ་ཚང་རེད། སློབ་གྲྭ་ཁག་རེད། འདི་ནང་ལོགས་ལ་ད་ཕྱི་ལོགས་ལ་ཡ་ཅིག་བཟའ་བཅའ་ཉོ་ཡ་རེད། ད་ག་ནང་བཞིན་ལས་དོན་ཆེད་དུ་ཕྱི་ལོགས་ལ་ཐད་དགོས་ཡ་དེ་འདྲ་ཡོད་རེད། ཡིན་པ་ཡིན་ཙང་ཚང་མ་ལོ་ནས་མུ་མཐུད་བྱས་ཅིག་གཟབ་གཟབ་གནང་ཡ་ད་དེ་ཚོ་ཡག་པོ་བྱས་ཅིག་གནང་རོགས་གནང་ཟེར་བྱས། ག་ཟེར་ན་ད་ང་ཚོ་ཟླ་ཉིན་ལོ་ལ་ཡ་དཀའ་ངལ་ག་ལ་གང་འཚམ་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་ཡང་བསྐྱར་དུ་མ་ཡོང་ཡ་ཆེད་དུ་ད་ལྟ་ངོས་ནས་ད་ལྟ་དམིགས་བསལ་གནས་སྟངས་འདི་བཟང་པོ་ཡིན་ཙང་ད་ལྟ་ངོས་ནས་གཟབ་གཟབ་བྱས་ན་ཨ་ནི་ཅིག་གནས་ཚུལ་འདི་ཅིག་སྡུག་རུ་མ་ཆགས་གོང་ནས་ང་ཚོ་ཅིག་བཀག་སྡོམ་བྱས་ད་འདི་འདྲ་ལ་ཡ་ཁྱད་པར་འགྲོ་ས་རེད། དེ་ཡིན་ཙང་རྣམ་པ་ཚོ་ངོས་ནས་འདི་ཐོག་ལ་ཐུགས་སྣང་གནང་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། ད་ལྟའི་ཆར་རྒྱ་གར་བྱང་ཕྱོགས་ལ་ཆ་བཞག་པ་འདྲ་ཅིག་ཡིན་ན། ཨུ་ཏར་པྲ་དེཤ་དང་པན་ཇབ་ནང་ལོགས་ལ་ཡ་གནས་ཚུལ་དེ་ཛ་དྲག་རུ་འགྲོ་གི་ཡོད་པའི་སོང་ཙང་། མཚན་ལ་འགྲོ་འོང་བཀག་སྡོམ་གྱི་ད་ལྟ་བཀའ་རྒྱ་དེ་བཏང་ཤག་ནའིཊ་ཀར་ཕིའུ་དེ་ཨུ་ཏར་པྲ་དེཤ་དང་པན་ཇབ་ནང་ལོགས་ལ། དེ་བྱས་ད་སྔོན་ཁབ་བརྒྱབ་ནས་རྒྱ་གར་གཞུང་གིས་ག་རེ་བྱས་ད་གནས་སྟངས་ལྗིད་རུ་འགྲོ་གི་ཡོད་ཙང་རྒྱ་གར་གཞུང་ངོས་ནས་འབད་བརྩོན་བྱེད་ཡ་དེ་ཏོག་དབྱིབས་19གི་སྔོན་ཁབ་དེ་མང་རུ་བརྒྱབ་ཡ་དེ་རེད་ཤག་དེ་སོང་ཙང་ད་ལྟའི་ཆ་ལ་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་མི་ས་ཡ་གསུམ་རེད་བ། འབུམ་30མ་ཟིན་ཙམ་ཅིག་ལ་ཡ་སྔོན་ཁབ་དེ་བརྒྱབ་ཡ་བྱུང་ཤག་དེ་ད་ཉིན་ལྟར་རེ་བཞིན་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་བྱས་དེ་ནས་ད་ལྟ་བར་དུ་མི་བྱེ་བ་དགུ་ལ་ཀ་རོར་དགུ་ལ་ཡ་སྔོན་ཁབ་བརྒྱབ་ཐུབ་པ་བྱུང་ཤག་དེ་ཡིན་ཙང་གཞུང་ངོས་ནས་ད་འདི་ན་ཚའི་ཐོག་ལ་ཡ་འབོད་སྐུལ་ཞུ་ཡ་དེ་རེད། ཁ་རས་གྱོན་རོགས་བྱེད། ཕན་ཚུན་བར་ལ་བར་ཐག་ཉར་རོགས་བྱེད་ཟེར་བྱས་བྱས་ཕྱི་ལོགས་ལ་འགྲོ་དགོས་ཡོད་ན་མ་ཕེབས་རོགས་བྱེད་ཟེར་བྱས་འདི་ཚོ་ལམ་སྟོན་ཡོད་པ་རེད། དེའི་སྒང་ལ་འཕར་མ་ཏོ་འདི་སྔོན་ཁབ་འདི་གི་ནུས་པ་ཆེན་པོ་ཅིག་ཡོད་པ་སོང་ཙང་ཁོ་རང་ཚོ་ངོས་ནས་ད་དེ་ཁབ་དེ་གང་མང་མང་རྒྱབ་ཡ་གི་ད་འབད་བརྩོན་བྱེད་ཀྱི་འདུག་དེ་གཞི་བཟུང་གི་ད་ང་ཚོའི་གི་གཞིས་ཆགས་ཁག་ཆ་ཚང་ནང་ལོགས་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་19གི་སྔོན་ཁབ་རྒྱབ་ཡ་གི་གྲ་སྒྲིག་ག་ལ་གང་འཚམ་ཅིག་ཚང་མ་ལ་ཡོད་རེད། འདི་རྣམ་པ་ཚོ་ངོས་ནས་གང་མང་མང་ཅིག་སྔོན་ཁབ་བཞེས་ཡ་གི་འདི་འབད་བརྩོན་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། ད་ད་ག་ནང་བཞིན་འདིའི་ཐོག་ལ་ཡ་ད་སྔོན་ཁབ་དང་འབྲེལ་བའི་ཐོག་ནས་མང་ཚོགས་ནང་ལ་དོགས་པ་ཁ་ཤས་ཤིག་འདུག་དོགས་པ་དང་པོ་དེ་འདི་རེད་ཤག་ང་ལྷོ་ཕྱོགས་ནས་སྔོན་ཁབ་དང་པོ་དེ་བརྒྱབ་ཡིན། གཉིས་པ་དེ་དེའི་དུ་བ་བརྒྱབ་ཡ་རག་གི་རེད་པས་ཟེར་བྱས་བྱས། ད་འདི་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན་ཁབ་དེ་སྔོན་ཁབ་དེ་གཅིག་པ་དགོས་འདུག་ཀོ་བི་ཤིལ་ཡིན་ན་ཁབ་དང་པོ་དེ་ཀོ་བི་ཤིལ་བཞེས་ན་ཁབ་གཉིས་པ་དེ་ཀོ་བི་ཤིལ་རང་འཇགས་བཞེས་དགོས་འདུག་ཁབ་དང་པོ་དེ་ཀོ་ཝེག་སིན་བཞེས་པ་རེད་ཅེ་ན་གཉིས་པ་དེ་ཀོ་ཝེག་སིན་རང་འཇགས་བཞེས་དགོས་འདུག་ཡིན་པ་ཡིན་ནའི་གི་ད་འདི་ས་ཆ་དེ་རྒྱ་གར་རྒྱལ་ཡོངས་ག་པར་འགྲོ་གི་ཡོད་ནའི་ཁབ་དེ་རག་གི་འདུག་ན། ད་ས་གནས་ཁ་ཤས་ལ་ཡ་ཀོ་བི་ཤིལ་མ་ཞིག་རག་གི་མ་རེད། ས་ཆ་ཁ་ཤས་ལ་ཡ་ཀོ་ཝེག་སིན་མ་ཞིག་རག་གི་མ་རེད། དེ་ཡིན་ཙང་ས་གནས་ད་ག་རང་དེ་ལ་ཡ་སྨན་དེ་ཁབ་སྨན་ཁབ་དེ་སྔོན་ལ་རྩད་གཅོད་བྱས་བྱས་ད་ག་རང་རག་གི་ཡོད་པ་སོ་སོའི་ངོས་ནས་ར་འཕྲོད་པ་རེད་ཅེ་ཡིན་ན། ཨ་ནི་རེ་ཇི་སི་ཊར་བྱས་ཐོ་དེ་ཐོ་བརྒྱབ་ཡ་དེ་སྔོན་ནས་སོ་སོ་ཐོ་བརྒྱབ་ཡིན་ཚར་བ་ཡིན་ཙང་མགོ་ནས་ཐོ་རྒྱག་དགོས་ཡ་མི་འདུག་ད་ཡིན་ནའི་རི་ཤེ་ཌུལ་ཞིག་རེད་བ། དུས་བཀག་བྱས་ཏེ་མགོ་ནས་བསྐྱར་དུ་ཁོ་དེ་བསྐྱར་བཅོས་ཅིག་བྱེད་དགོས་འདུག་དེ་བསྐྱར་བཅོས་དེ་ནང་སོ་སོའི་གི་ཁ་པར་ད་ད་ལྟའི་འདི་ལ་ཡ་རྣམ་པ་ཚོ་ངོས་ནས་འདི་ཨ་རོ་གྱ་སེ་ཏུ་ཨེབ་ནང་ལོགས་ལ་ལས་སླ་པོ་སླེབས་ཀྱི་མི་འདུག་མཉེན་ཆས་ཨ་རོ་གྱ་སེ་ཏུ་ནང་ལོགས་ལ་ཡ་རི་ཤེ་ཌུལ་བྱས་འབྱོར་བ། ད་ཅིག་ཁབ་དང་པོ་དེ་ས་ཆ་གཞན་པ་ཅིག་ལ་བཞེས། གཉིས་པ་དེ་ས་ཆ་གཞན་པ་ཅིག་ལ་བཞེས་ཡ་འདྲ་ཅིག་ཡིན་ན་འདི་ཨ་རོ་གྱ་སེ་ཏུ་ནང་ལས་སླ་པོ་ཡོང་གི་མི་འདུག་འདི་ལས་ད་ལྟ་དྲ་རྒྱ་རང་ཕྱིན་པ་རེད་ཅེ་ན་འདི་ག་ལ་གང་འཚམ་འདུམ་བདེ་པོ་འདུག་ཨ་ནི་རྣམ་པ་ཚོ་ངོས་རྗེས་ལ་ཡ་ད་ལྟ་ང་ཚོ་བརྙན་ཐུང་ཆུང་ཆུང་དེ་འདྲ་བཟོས་རྗེས་མར་འགྲེམས་སྤེལ་ཞུ་གི་ཡིན། འདི་རྣམ་པ་ཚོ་གཟིགས་ཆོག་གི་རེད། ད་ལྟ་འདི་དྲ་རྒྱ་འདི་www.cowin.gov.in། www.cowin.gov.in འདི་ལ་ཕྱིན་པ་རེད་ཅེ་ན་སོ་སོའི་self registration བྱས་བྱས་སོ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 ་ཐོ་འགོད་བྱེད་ཀྱི་ཡིན་ཟེར་བྱས་འདི་སྒང་ལ་མནན་ཡག་ཞིག་འདུག་ད་ཨིན་ཇི་མ་ཤེས་པ་དེ་འདྲ་ཡིན་ན་ང་ཚོས་ཀྱི་མགྱོགས་པོ་ད་ལྟ་བརྙན་ཐུང་ཆུང་ཆུང་དེ་འདྲ་བཟོས་བྱས་མར་འགྲེམས་སྤེལ་ཞུ་གི། འདི་ནང་མཁྱེན་འགྲོ་གི་རེད། self registration དེ་ལ་མནན་ཚར་བའི་གཞུག་གུ་ལ་སོ་སོའི་ཁ་པར་ཨང་གྲངས་དེ་བླུག་དགོས་འདུག་ད་དེ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ད་ཁབ་སུས་བཞེས་ཀྱི་ཡོད་ན་དེའི་གི་ཁ་པར་ཨང་གྲངས་དེ་བླུག་དགོས་འདུག་ཐོག་མར་ཁབ་ད་ལྟ་ཐོག་མར་བཞེས་དུས་སོ་སོའི་ཁ་པར་ཨང་གྲངས་ཅིག་སྤྲད་ཡོད། འདི་ད་ག་རང་བླུགས་པ་འདྲ་བྱས་ན། ཨ་ནི་འདི་ནས་OTPཟེར་བྱས་ཨང་ཀི་ཚིག་དྲུག་ཡོད་རྒྱུ་ཅིག་རེད་བ། ཨང་ཀི་དྲུག་ཡོད་རྒྱུ་ཅིག་གསང་བའི་ཨང་ཀི་ཅིག་ལེན་ཡོང་གི་འདུག་འདི་ལེན་བྱས་འདི་ཕ་གི་ནང་ཐོ་བརྒྱབ་པ་འདྲ་བྱས་ན་སོ་སོའི་མིང་ཡར་ཤར་ཡོང་གི་འདུག་མིང་ཤར་རྒྱུ་འདི་ལ་བདམས་བྱས་ཨ་ནི་second dose གི་ཤེ་ཌུལ་བྱས་བྱས་དེ་ཐོན་ཡོང་གི་འདུག second dose དེ་རི་ཤེ་ཌུལ་བྱས། ཨ་ནི་ས་ཆ་ག་པར་རྒྱབ་ཀྱི་ཡོད་མེད་ད་འདི་གི་ཨེ་རི་ཡ་གི་ད་ནམ་རྒྱུན་སྦྲག་ཐོག་གི་པིན། postal code ཟེར་གི་འདུག་བ། པིན་ཀོཌ་འདི་བླུགས་པ་འདྲ་ཅིག་ཡིན་ན། ཨ་ནི་འདི་སོ་སོའི་པིན་ཀོཌ་གི་འདི་གཡས་གཡོན་ལ་ཡ་ཁབ་རྒྱག་ས་ག་པར་ག་པར་ཡིན་མེད། རིན་པ་ཕུལ་དགོས་འདུག་དེ་རིན་མེད་རེད་ཤག་འདི་ཚོ་ཆ་ཚང་ཕ་གི་ནང་ཐོན་ཡོང་གི་འདུག་ཨ་ནི་དུས་ཚོད་སྟོང་པ་ཡིན་ན་ལྗང་ཁུ་དེ་འདྲས་ཐོན་ཡོང་གི་འདུག་དེ་འདྲའི་ནང་74འདུག 64འདུག་ས་མིག་སྟོང་པ་74འདུག་ཟེར་བྱས་དེ་འདྲས་ཐོན་ཡོང་གི་འདུག་འདི་ནང་སོ་སོ་དེ་རྟགས་བརྒྱབ། འདི་ད་ག་རང་ལ་ང་ཚོ་དུས་བཀག་བྱེད་རོགས་བྱེད་ཟེར་བྱས་འདི་ལ་ཡ་རྟགས་བརྒྱབ་པ་འདྲ་ཅིག་ཡིན་ན་དུས་བཀག་བྱས་བྱས་ཨ་ནི་ཁབ་རྒྱག་ག་འགྲོ་ནས་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་མི་འདུག་འདི་དེ་གཅིག་བྱས། ད་ལྟ་གཉིས་པ་ད་ང་ཚོ་དེ་ཁབ་རྒྱག་གི་རྒྱག་གི་ད་འདི་སྒང་ལ་ཡ་དཀའ་ངལ་དེ་ཚོ་ཧ་གོ་ཡོང་གི་འདུག་ཉམས་མྱོང་ཅིག་བསགས་ཡོང་གི་འདུག་མང་པོ་ཅིག་གིས་འདི་འདྲས་བྱེད་ཀྱི་འདུག་དོ་བདག་གཅིག་བྱས། དུས་ཚོད་གཉིས་ཙམ་ཅིག་བཟོས། དུས་ཚོད་གཉིས་བཟོས་དུས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་ད། ང་ཚོའི་གི་གཞུང་གི་ཐོ་གཞུང་ནང་ལོགས་ལ་ད་མི་ལོགས་ཀ་རེད་བསམ་བྱས་ཁོ་དུས་ཚོད་གཉིས་སྤྲད་བཞག་གི་འདུག་ཨ། ཡིན་པ་ཡིན་ཙང་རྣམ་པ་ཚོ་ངོས་ནས་གལ་སྲིད་དུས་བཀག་ཆེད་དུ་རྙིང་དེ། ཨེ་པོའིན་མེན་རྙིང་པ་དེ་ཀེན་སེལ་གནང་རོགས་གནང་། དེ་གཅིག་སྔོན་མ་དུས་བཀག་རྙིང་པ་ཅིག་ཡོད་རོགས། གོང་དུ་ད་དུས་བཀག་སོ་སོ་མེད་པ་དེ་ལ་ཡ་ཁོ་རྩིས་མེད་བཏང་རོགས་གྱིས་ཞེས་དེ་བཟོས་ཡ་འདུག་དེ་བཟོས་པ་རེད་ཅིག་ཡིན་ན་ཨ་ནི་ཁབ་དེ་མི་མང་པོ་ཅིག་ལ་རག་ཡ་ཕན་ཐོགས་ས་རེད། གཞན་པ་ཅིག་དུས་བཀག་གཉིས་བྱས་པ་རེད་ཅིག་ཡིན་ན་མི་དོ་བདག་ད་ག་རང་རེད། ཁབ་བཞེས་ཚར་རེད། ཐོ་ནང་ལ་མགོ་ནས་སླེབས་ཡོང་དུས་ཨ་ནི་མི་ང་ཚོའི་གི་ཉི་མ་ཉི་མ་ལ་མི་100ལ་ཁབ་རྒྱག་གི་མི་200ཁབ་རྒྱག་གི་ཁོ་ཐོ་བསྒྲིགས་ཡོང་དུས་དེ་ནང་ལོགས་ལ་ཡ་ཐོ་དེ་ཟད་ཡོང་དུས་མི་གཞན་པ་ཅིག་ལ་ཡ་ད་ཅིག་ཁབ་དེ་མ་རག་པ་བྱས་བྱས་དེ་འདྲའི་གི་ཡང་དཀའ་ངལ་འཕྲད་ཡོང་གི་འདུག་དེ་ཡོང་ཙང་རྣམ་པ་ཚོ་ངོས་ནས་སོ་སོའི་ངོས་ནས་འགན་ཅིག་བཞེས་བྱས་ དུས་བཀག་བྱས་པའི་སྒང་ལ་དུས་བཀག་གཅིག་རང་ནང་གལ་སྲིད་ཡང་བསྒྱུར་བཅོས་ཡོད་པ་རེད་ན་རྙིང་པ་དེ་ཀེན་སལ་བྱས་ཏེ་འཕྲིན་པ་མ་བརྗེ་བར་བྱེད་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། འདི་བྱས་དེ་ནས་ཡང་ཁ་ཤས་ཀྱིས་འདི་འདྲས་རེད་ཤག་ང་ཚོ་རིགས་གཅིག་ལ་དེ་ལ་ཡ་ཁབ་རྒྱག་གི་མི་འདུག་ཕ་གིར་ཁབ་རྒྱག་གི་མི་འདུག་ཟེར་བྱས་དེ་འདྲའི་རྩ་བ་ནས་རེད་མི་འདུག་ག་ཟེར་ན་ད་ང་ཚོ་དེ་འདི་གཡས་གཡོན་ད་ལྟ་ཆ་བཞག་ན་ཛོ་ནལ་ལ་ཁབ་རྒྱག་གི་མི་འདུག་བདེ་ལེགས་སྨན་ཁང་ཁབ་འགྲོ་དགོས་རེད་ཟེར་དེ་འདྲའི་ལབ་མཁན་འདུག་ཟེར་བྱས་སོ་སོ་དུས་བཀག་མ་བྱས་པ་བྱས་བྱས་མི་སྒེར་ཕྱིན་ན་དེ་འདྲའི་དཀའ་ངལ་ཏན་ཏན་འཕྲད་ཀྱི་འདུག་ཡིན་ནའི་སོ་སོའི་ངོས་ནས་དེའི་དུས་བཀག་ཤེ་ཌུལ་དེ་ཆ་ཚང་ཏག་ཏག་ཅིག་བཟོས་རེ་ཇི་སི་ཊ੍ރེ་ཤན་ཏག་ཏག་བྱས་པ་རེད་ཅེ་ན་དཀའ་ངལ་ཁྱོན་ནས་འཕྲད་ཀྱི་མི་འདུག་མི་སྒེར་ཕྱིན་དུས་བཀག་བྱས་ཡིན་ཟེར་འདི་དེ་བཏོན་ཡོང་དུས་ཁོ་རང་ཚོ་གི་དེ་SMS ཞིག་འབྱོར་ཡོང་གི་འདུག་འདི་དེ་བཏོན་ཡོང་དུས་ནི་ཚང་མ་ཁབ་བརྒྱབ་བྱས་མང་པོ་ཅིག་ལ་ཁབ་བཞེས་ཡ་བྱུང་ཤག་དེ་བྱས་ད་ད་ལྟ་དངོས་གནས་གཞོན་སྐྱེས་ཚོ་ལ་ངེད་ཀྱིས་ད་ལྟ་ཅིག་ད་མང་ཚོགས་ལ་ཡི་རེད་ལོ་ན་རྒན་པ་ཚོ་ལ་ཡ་ད་ཅིག་རོགས་པ་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་བཟང་པོ་ཞིག་འདུག་བསམ་བསམ་འདྲ་ཞིག་འདུག་དགུང་ལོ་རྒན་པ་ཁ་ཤས་ད་མང་པོ་ཅིག་ད་ལྟ་མཉེན་ཆས་ད་ལྟ་ཕབ་ལེན་བྱེད་ཡ་རེད། ད་ག་ནང་བཞིན་དྲ་ཐོག་ནས་ཐོ་འགོད་བྱེད་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་གང་ཟེར་ན་འདི་ལ་ཡ་ད་ལྟ་OTP་ཟེར་གྱི་རེད་བ། འདི་འདྲས་ཅིག་སླེབས་དགོས་ཡོད་དུས་འདི་མོ་བཱིལ་ནང་ལ་ལྟ་མ་ཤེས་པ་བྱས་བྱས་ད་རྣམ་པ་ཚོ་ངོས་ནས་འཚེར་དགོས་ཡ་ད་འདི་འདྲས་གལ་དགོས་བྱུང་མ་ག་ཟེར་ན། སུ་ཡིན་ནའི་གི་ང་ཚོས་གི་ཐོ་འགོད་བྱས་ན་འགྲིག་གི་འདུག་ད་ངེད་ཀྱི་ལམ་ཁ་ཟུར་ལ་ཅིག་པཱ་ལགས་ཅིག་ངོ་ཤེས་ཁོ་རང་ཚོ་རྡོ་མོ་བཱིལ་འདྲ་བོ་ཅིག་ནམ་རྒྱུན་འདི་འདྲས་མོ་བཱིལ་རྙིང་པ་རང་ཁ་པར་རྒྱག་ཡ་དང་SMS་འབྱོར་བ་བྱས་ན་འདིའི་ནམ་བར་འདི་ཕ་གི་ནང་བླུགས་ན་སོ་སོས་གི་དེ་བླུག་རོགས་བྱས་པར་མ་གཞི་སོ་སོའི་ནམ་བར་དང་འདི་ལ་ཡ་འབྲེལ་བ་ཁྱོན་ནས་མི་འདུག་དེ་ཡིན་པ་སོང་ཙང་ད་སོ་སོའི་ངོས་ནས་ཐོ་འགོད་བྱས་ཐུབ་པ་ཡིན་ན། ང་ཚོའི་གི་ད་ལྟ་བརྙན་ཐུང་འདི་འདྲས་བཟོ་གི་ཡིན། བི་ཌི་ཡོ་འདི་འདྲས་ཀི་ལིབ་འདི་འདྲས་བཟོས་བྱས་ཡར་བླུག་གི་ཡ་ཡིན། འགྲེམས་སྤེལ་བྱེད་ཡ་ཡིན། འདི་ནང་ལོགས་གཟིགས་ན་ག་ལ་གང་འཚམ་འདུམ་བདེ་བོ་རེད་ཤག་རྣམ་པ་ཚོ་ངོས་ནས་སོ་སོའི་གྲོང་པ་རེད། ད་ག་ནང་བཞིན་ད་ཅིག་གཡས་གཡོན་ལ་སུ་བཞུགས་པ་ཡིན་ན་རྒན་འཁོགས་ཚོ་སྨན་ཁང་ལ་རྐང་བཙུགས་ནས་ཕྱིན་བྱས་ཐོ་འགོད་བྱེད་ཡ་དང་དེ་འདྲས་ལ་ཡ་རུ་སྒྲིག་བྱས་སྒུག་མི་དགོས་བྱས་དེ་འདྲས་དོན་ན་ཚ་འགོས་ཡ་གི་ཉེན་ཁ་འདུག་ཨ། སོ་སོའི་གཡས་གཡོན་ཡོད་པ་དང་གྲོང་པ་དང་དེ་འདྲས་ལ་ཡ་ད་ཅིག་ལོ་རྒན་པ་ཚོ་ལ་ཡ་སོ་སོའི་ངོས་ནས་ཁ་པར་ཨང་གྲངས་འདི་ལེན། འདི་བླུགས་ན་OTP་འདི་རྒན་འདི་ཁོ་རང་ཚོ་དོ་བདག་སོ་སོ་གི་ཁ་པར་སྒང་ལ་འབྱོར་ཡོང་གི་རེད། འདི་སོ་སོས་བླུགས་པ་རེད་བྱས་ན་ཨིན་ཇི་ནི་སོ་སོས་ཤེས་ཀྱི་ཡོད་རེད། ད་ག་རང་ཐོ་འགོད་བྱེད་ཡ་འདུག་དུས་བཀག་བྱེད་ཡ་འདུག་རིན་པ་ནི་དམིགས་བསལ་གང་ཡང་སྤྲད་དགོས་མི་འདུག་ད་ལྟའི་ཆ་ལ། ཨ་ནི་འདི་རྣམ་པ་ཚོ་ངོས་ནས་བྱེད་ཐུབ་ཡ་རེད་ཤག་ལས་སླ་པོ་རེད་ཤག་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་བྱས། ད་འདི་ས་གནས་འདི་རྡ་རམ་ས་ལ་གཅིག་པོ་བཞུགས་ཀྱི་མེད། ས་གནས་ག་བ་ཡིན་ནའི་ལྷོ་ཕྱོགས་གཞིས་ཆགས་ཁག་ལ་རེད། བོད་མི་བཞུགས་ས་ག་བ་ཡིན་ནའི་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་འདི་འདི་འདྲས་རེད། འདི་སྐར་མ་5་ཡི་དགོས་ཡ་རེད་མི་འདུག་ལས་ཀ་དེ། ཨ་ནི་ཙ་མང་པོ་རྒན་འཁོགས་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ས་རེད། འདི་ཚང་མ་ལོག་ནས་གང་ཐུབ་ཐུབ་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོག་ཐུགས་རྗེ་ཆེ། སྐུ་གཟུགས་ཐུགས་ཅག་གནང་རོགས་གནང་།